རྣམ་པ་དང་ལམ་དང་གཞི་ཐམས་ཅད་འཆད་པའི་སྐབས་སུ་མཐའ་དཔྱད་པ་ལ། གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤོང་བ་གསུམ་ཡོད་པའི་ནང་ནས་དང་པོ་གཞན་ལུགས་དགག་པ་ལ། གཞུང་འདིའི་དོན་རྩ་བའི་དགོངས་པ་ཡིན་པ་དགག་པ། གཞུང་འདི་སློབ་དཔོན་གྱི་རང་གཞུང་ཡིན་པ་དགག་པ། གཞུང་གི་དོན་ཕྱིན་ཅི་མ་ལོག་པར་བཤད་པ་དགག་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་གཞུང་འདིའི་རྩ་བའི་དོན་ཡིན་པ་དགག་པ། དགག་པའི་སྐབས་སུ། དེ་ལྟ་བཞག་པ་ཡིན་ན་ཁ་སང་གི་ཤོག་ལྡེབ་31གི་རྒྱབ་ལོགས་ནས་ལྟ་བཞག་པ་ཡིན་ན། 31གི་རྒྱབ་ལོགས་ནས། 231གི་རྒྱབ་ལོགས་ནས། ཡང་ཡིག་ཕྲེང་གསུམ་པ། ཡང་སྦྱོར་བ་དང་པོ་གསུམ་གྱི་སྐབས་ནས་བསྟན་པའི་ལམ་གསུམ་དེ་མཚན་ཉིད་པ་ཡིན་པ་ལ་དངོས་ལ་གནོད་བྱེད་ཅི་ཡོད་བྱེད་པ་ལ་ཟེར་དུས། རྣམ་རྫོགས་སྦྱོར་བ། རྩེ་མོའི་སྦྱོར་བ། མཐར་གྱིས་པའི་སྦྱོར་བ་སྟེ། སྦྱོར་བ་དང་པོ་གསུམ་གྱི་སྐབས་སུ་བསྟན་པའི་སྦྱོར་ལམ། མཐོང་ལམ། སྒོམ་ལམ་གསུམ་པོ་དེ། མཐོང་ལམ་མཚན་ཉིད་པ། སྦྱོར་ལམ་མཚན་ཉིད་པ། སྒོམ་ལམ་མཚན་ཉིད་པ་ཡིན་ཟེར་ཁས་བླངས་པ་ཡིན་ན། དངོས་ལ་གནོད་བྱེད་ག་རེ་ཡོད་རེད་ཅེས་དྲིས་བྱུང་ན། དངོས་ལ་གནོད་བྱེད་ག་རེ་ཡོད་རེད་ཅེས་དྲིས་པ་རེད། ད་འདི་ག་རེ་ཟེར་ན། ང་རང་ཚོའི་རང་ལུགས་ལ་རྣམ་རྫོགས་སྦྱོར་བའི་སྐབས་སུ་བཤད་པའི་སྦྱོར་མཐོང་སྒོམ་གསུམ་དེ་སྦྱོར་མཐོང་སྒོམ་གསུམ་མཚན་ཉིད་པ། རྩེ་མོའི་སྦྱོར་བའི་སྐབས་སུ་བཤད་པའི་སྦྱོར་མཐོང་སྒོམ་གསུམ་དེ་སྦྱོར་མཐོང་སྒོམ་གསུམ་མཚན་ཉིད་པ། མཐར་གྱིས་པའི་སྦྱོར་བའི་སྐབས་སུ་བཤད་པའི་སྦྱོར་མཐོང་སྒོམ་གསུམ་དེ་སྦྱོར་མཐོང་སྒོམ་གསུམ་མཚན་ཉིད་པ་རེད། འདི་གི་ཁ་ཅིག་དེ་ཟེར་དུས། རྣམ་རྫོགས་སྦྱོར་བའི་སྐབས་སུ་བཤད་པའི་སྦྱོར་ལམ་མཐོང་ལམ་སྒོམ་ལམ་གསུམ། རྩེ་མོའི་སྦྱོར་བའི་སྐབས་སུ་བཤད་པའི་སྦྱོར་ལམ་མཐོང་ལམ་སྒོམ་ལམ་གསུམ། མཐར་གྱིས་པའི་སྦྱོར་བའི་སྐབས་སུ་བཤད་པའི་སྦྱོར་ལམ་མཐོང་ལམ་སྒོམ་ལམ་གསུམ་པོ་དེ། དེ་ནི་སྦྱོར་ལམ་མཚན་ཉིད་པ་མ་རེད། མཐོང་ལམ་མཚན་ཉིད་པ་མ་རེད། སྒོམ་ལམ་མཚན་ཉིད་པ་མ་རེད་ཟེར་བ་རེད། དེ་ད་འདི་ལ་སྐད་ཆ་དྲིས་པ་རེད་བ། འོ་ན་གལ་སྲིད་རྣམ་རྫོགས་སྦྱོར་བ། རྩེ་མོའི་སྦྱོར་བ། མཐར་གྱིས་པའི་སྦྱོར་བའི་སྐབས་སུ་བཤད་པའི་སྦྱོར་ལམ་མཐོང་ལམ་སྒོམ་ལམ་གསུམ་པོ་དེ། སྦྱོར་ལམ་མཐོང་ལམ་སྒོམ་ལམ་མཚན་ཉིད་པ་ཡིན་པར་ཁས་བླངས་ན་དངོས་ལ་གནོད་བྱེད་ག་རེ་ཡོད་རེད་སྐད་ཆ་དྲིས་པ་རེད། འདི་ལབ་པ་རེད། བྱས་ཙང་སྦྱོར་བ་དང་པོ་གསུམ་གྱི་སྐབས་ནས་བསྟན་པའི་ལམ་གསུམ་སྟེ། སྦྱོར་ལམ་མཐོང་ལམ་སྒོམ་ལམ་གསུམ་པོ་དེ། སྦྱོར་ལམ་མཐོང་ལམ་སྒོམ་ལམ་མཚན་ཉིད་པ་ཡིན་པ་ལ་དངོས་ལ་གནོད་བྱེད་ཁྱེད་ལ་ཅི་ཡོད་སྐད་ཆ་དྲིས་ཡོང་དུས། ཨ་ནི་ཁོ་གིས་དངོས་ལ་གནོད་བྱེད་འདི་འདྲ་བཤད་པ་རེད། ཐལ་འགྱུར་ཕལ་ཆེར་དྲུག་ཙམ་བཏང་རེད། ཡང་རེད་བ། སྦྱོར་བ་དང་པོ་གསུམ་གྱིས་ལམ་གསུམ་བསྟན་པ་ལ་ཟློས་སྐྱོན་ཡོད་པར་ཐལ། ཐལ་འགྱུར་དང་པོ་ཁོས་ཟེར་གྱི་ཡོད་རེད། སྦྱོར་བ་དང་པོ་གསུམ་གྱི་སྐབས་ནས་བསྟན་པའི་དེ་ནི་ལམ་གསུམ་པོ་དེ། སྦྱོར་ལམ་མཐོང་ལམ་སྒོམ་ལམ་མཚན་ཉིད་པ་ཡིན་ན་མངོན་རྟོགས་རྒྱན་ལ་ཟློས་སྐྱོན་ཡོང་གི་རེད་ཟེར་གྱི་རེད། ག་རེ་ཟེར་ན། སྐབས་དང་པོ་གསུམ་གྱི་སྐབས་ནས་བསྟན་པ་དེའང་མཚན་ཉིད་པ། སྦྱོར་བ་དང་པོ་གསུམ་གྱི་སྐབས་ནས་བསྟན་པ་དེའང་མཚན་ཉིད་པ་ཡིན་དུས་མངོན་རྟོགས་རྒྱན་ལ་ཟློས་སྐྱོན་ཡོང་ས་རེད་ཟེར་བ་དེ་ལབ་ཀྱི་ཡོད། ད་དངོས་ལ་གནོད་བྱེད་གཅིག་རེད། སྦྱོར་བ་དང་པོ་གསུམ་གྱིས་ཨ་ནི་སྦྱོར་ལམ་མཐོང་ལམ་སྒོམ་ལམ་སྟེ་ལམ་མཚན་ཉིད་པ་གསུམ་བསྟན་པ་ལ་ཟློས་སྐྱོན་ཡོད་པར་ཐལ། ཨ་ནི་སྦྱོར་བ་དང་པོ་གསུམ་གྱི་སྐབས་ནས་བསྟན་པའི་སྦྱོར་མཐོང་སྒོམ་གསུམ་དེ། སྦྱོར་མཐོང་སྒོམ་གསུམ་མཚན་ཉིད་པ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ཐལ་འགྱུར་དང་པོ། དེ་ནས་ད་ཐལ་འགྱུར་དྲུག་བཏང་པ་རེད། ཐལ་འགྱུར་གཉིས་པ་འདི་རེད། ཐེག་ཆེན་གྱི་སྦྱོར་ལམ་སྐབས་སུ་རང་ཉིད་རྒྱུན་ཞུགས་ཀྱི་འབྲས་བུ་མངོན་དུ་བྱེད་པའི་ཕྱིར་ཞུགས་པ་ཡོད་པར་ཐལ་ཟེར་དུས། དེ་འདི་ཟེར་བ་དོན་དག་འདྲ་པོ་དེ། ཐེག་ཆེན་སྦྱོར་ལམ་གྱི་སྐབས་སུ། བྱང་སེམས་སྦྱོར་ལམ་པ་ཁོ་ར་རང་རྒྱུན་ཞུགས་ཞུགས་པ་ཡིན་པར་ཐལ་ཟེར་བའི་དོན་དག་འདྲ་པོ་རེད། ཐེག་ཆེན་སྦྱོར་ལམ་གྱི་སྐབས་སུ་རང་ཉིད་རྒྱུན་ཞུགས་ཀྱི་འབྲས་བུ་མངོན་དུ་བྱ་བའི་ཕྱིར་ཞུགས་པ་ཡོད་པར་ཐལ་ཏེ། ཐེག་ཆེན་སྦྱོར་ལམ་པའི་གནས་སྐབས་སུ་བྱང་སེམས་སྦྱོར་ལམ་པ་དེ་རྒྱུན་ཞུགས་ཞུགས་པ་ཡིན་མཁན་དེ་འདྲ་ཡོད་པར་ཐལ་ཟེར་བ་རེད། ག་རེ་རེད་ཟེར་ན། གྲོལ་བ་རྣམས་ཀྱི་དམིགས་པ་འདིར་ཞེས་པའི་སྐབས་ལ་བསྟན་པའི་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པ་ཡིན་པར་ཁས་བླངས་པའི་ཕྱིར་ཟེར་རྟགས་གསལ་གཅིག་བཏང་རེད། དེའི་དངོས་ལ་གནོད་བྱེད་གཅིག་རེད་ཟེར། ཡང་ཐལ་འགྱུར་གསུམ་པ། རང་ཉིད་བྱང་སེམས་ཀྱི་སྐྱོན་མེད་པ་ལ་ཞུགས་པ་ཡོད་པར་ཐལ་ཟེར་ན། འདོད་དོན། ཨ་ནི། བྱང་སེམས་སྦྱོར་ལམ་གྱི་སྐབས་སུ་བྱང་སེམས་སྦྱོར་ལམ། བྱང་སེམས་སྦྱོར་ལམ་གྱི་སྐབས་སུ་སྦྱོར་ལམ་པ་དེ་ས་དང་པོ་ཐོབ་པ་ཅིག་ཡོད་པར་ཐལ་ཟེར་བའི་དོན་དག་རེད། ཨ་ནི་རང་ཉིད། རང་ཉིད་དེར་རང་ཉིད་བྱང་སེམས་ཀྱི་སྐྱོན་མེད་པ་ལ་ཞུགས་པ་ཡོད་པར་ཐལ་ཟེར་དུས། ཨ་ནི་ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་སུ། བྱང་སེམས་སྦྱོར་ལམ་པ་དེས་ས་དང་པོ་ཐོབ་པ་ཅིག་ཡོད་པར་ཐལ། གྲོལ་བ་རྣམས་ཀྱི་དམིགས་པ་འདིར་ཞེས་པའི་སྐབས་ཀྱི་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པ་ཡིན་པར་ཁས་བླངས་པའི་ཕྱིར་ཟེར། ཐལ་འགྱུར་གཅིག་རེད། ད་ཐལ་འགྱུར་གསུམ་ཕྱིན་པར་ཐལ་འགྱུར་བཞི་པ། རང་ཉིད་རྣམ་མཁྱེན་གྱི་ཡེ་ཤེས་སྐྱེད་པ་ལ་གནས་པ་ཡོད་པ་ཟེར་ན་རྣམ་མཁྱེན་ཐོབ་པ་རེད། རང་ཉིད་ཀྱི་རྣམ་མཁྱེན་གྱི་ཡེ་ཤེས་སྐྱེད་པ་ལ་གནས་པ་ཟེར་ན་རྣམ་མཁྱེན་ཐོབ་པ་རེད། ཨ་ན། དེ་རང་ཉིད་ཀྱི་རྣམ་མཁྱེན་ཡེ་ཤེས་སྐྱེད་པ་ལ་གནས་པ་ཡོད་པར་ཐལ། གནས་པ་ཡོད་པར་ཐལ་ཏེ། ཨ་ནི། ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་སུ། ཐེག་ཆེན་སྦྱོར་ལམ་པ་ཁོ་རང་གིས་རྣམ་མཁྱེན་གྱི་ཡེ་ཤེས་ཐོབ་པ་ཅིག་ཡོད་པར་ཐལ། གྲོལ་བ་རྣམས་ཀྱི་དམིགས་པ་འདིར་ཞེས་པའི་སྐབས་ནས་བསྟན་པའི་ཨ་ནི་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པ་ཡིན་པར་ཁས་བླངས་པའི་ཕྱིར་ཟེར། ཐལ་འགྱུར་ཕྱིན་པར་བཞི་ཕྱིན་པར་ཐལ་འགྱུར་བཞི། དེ་འདི་ཐལ་འགྱུར་བཞི་དེ་དངོས་ལ་གནོད་བྱེད་ཡིན་ཟེར་བ་རེད། ད་ཐལ་འགྱུར་ལྔ་པ། ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་ན་སྒྲིབ་པའི་བག་ཉལ་འཇོམས་པ་ཡོད་པར་ཐལ་ཟེར་དུས། ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་སུ་བག་ཆགས་ཆ་ཚང་སྤངས་ཚར་བ་ཅིག་ཡོད་པར་ཐལ་ཟེར་བ་རེད། ག་རེ་རེད་ཟེར་ན། དེ་ནི་བག་ལ་ཉལ་ཀུན་འཇོམས་པ་དང་ཞེས་པའི་སྐབས་ཀྱི་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པ་ཡིན་པར་ཁས་བླངས་པའི་ཕྱིར་ཟེར། ཐལ་འགྱུར་ལྔ་པ། ཐལ་འགྱུར་དྲུག་པ། རྣམ་མཁྱེན་གྱི་ཆོས་ཡོངས་སུ་རྫོགས་པ་ཡོད་པར་ཐལ་ཟེར་ན། རྣམ་མཁྱེན་གྱི་ཆོས་ཐམས་ཅད་མཐར་ཕྱིན་པ་ཡོད་པར་ཐལ་ཞེས་པའི་དོན་དག་རེད། མདོར་ན་རྣམ་མཁྱེན་གྱི་མཁྱེན་གསུམ་ཡིན་པས་མཁྱེན་གསུམ་གྱི་ཆོས། མཁྱེན་གསུམ་གྱི་ཆོས་ཡོངས་སུ་རྫོགས་པ་ཡོད་པར་ཐལ་ཟེར་ན། མཁྱེན་པ་གསུམ་གྱི་ཆོས་ཐམས་ཅད་མཐར་ཕྱིན་པ་ཅིག་ཡོད་པར་ཐལ་ཞེས་པའི་དོན་དག་རེད་བ། ཨ་ནི་ཐེག་ཆེན་སྦྱོར་ལམ་མཁྱེན་གསུམ་གྱི་ཆོས་ཡོངས་སུ་རྫོགས་པ་ཡོད་པར་ཐལ་ཏེ། ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་སུ། ཐེག་ཆེན་སྦྱོར་ལམ་པ་དེ། མཁྱེན་གསུམ་གྱི་ཆོས་མ་ལུས་པ་མཐར་ཕྱིན་པ་ཅིག་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། ཀུན་མཁྱེན་ཉིད་གསུམ་ཆོས་རྣམས་ཀྱི། ཡོངས་སུ་རྫོགས་བྱེད། ཡོངས་སུ་རྫོགས་པ་བླ་མེད་པ་ཞེས་པའི་སྐབས་ཀྱི་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པ་ཡིན་པར་ཁས་བླངས་པའི་ཕྱིར་ཟེར་ན། ཐལ་འགྱུར་དྲུག་བཏང་བ་རེད། ཐལ་འགྱུར་དྲུག་ཀར། ཨ་ནི། སྦྱོར་བ་དང་པོ་གསུམ་གྱི་སྐབས་སུ་བསྟན་པའི་ལམ་གསུམ་པོ་དེ། ལམ་གསུམ་མཚན་ཉིད་དུ་ཁས་བླངས་ན་དངོས་ལ་གནོད་བྱེད་ཡིན་ཞེས་ཨ་ནི་ཟེར་རོ་ཟེར་འདི་རེ་ལབ་ཀྱི་འདུག་ཟེར་བ་རེད། ད་འདི་ལ་ལན་འབྲི་དགོས་རེད། ཐལ་བ་དང་པོ་ལ་མཁྱེན་གསུམ་གྱི་གནས་སྐབས་སུ་ལམ་གསུམ་བསྟན་པ་ལ་ཟློས་སྐྱོན་ཡོད་པར་ཐལ་ཟེར། ད་གཅིག་པ་གཅིག་རྐྱང་རེད་ཟེར། ཁྱེད་རང་གིས་འདི་ལབ་ཀྱི་འདུག་ཟེར་བ་རེད། དེ་ནས་སྦྱོར་བ་དང་པོ་གསུམ་གྱི་སྐབས་སུ་བསྟན་པའི་ལམ་གསུམ་པོ་དེ་ལམ་མཚན་ཉིད་པ་ཡིན་ན། མངོན་རྟོགས་རྒྱན་ལ་ཟློས་སྐྱོན་ཡོང་གི་རེད། ག་རེ་རེད་ཟེར་ན། སྐབས་དང་པོ་གསུམ་གྱི་སྐབས་སུ་ཡང་མཚན་ཉིད་པ་གསུམ་གྱིས་བསྟན། ཨ་ནི་སྐབས་སྦྱོར་བ་དང་པོ་གསུམ་གྱི་སྐབས་སུ་ཡང་མཚན་ཉིད་པ་གསུམ་བསྟན་ན་ཨ་ནི་ཟློས་སྐྱོན་ཡོང་གི་རེད་ཟེར་བའི་ཐལ་འགྱུར་དང་པོ་ལ། ཨ་ནི་འདི་རེད། ག་སོ་རེད། ཐལ་འགྱུར་དང་པོ་ལ་ད་ཁྱབ་པ་མེད་པ་འདྲ་པོ་རེད། ག་ཟེར་ན་ཁོ་གིས་གཟིགས་དགོས་རེད་བ། དེ་ནས། སྦྱོར་བ་དང་པོ་གསུམ་གྱི་ལམ་གསུམ་བསྟན་པ་ལ་ཟློས་སྐྱོན་ཡོད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། སྐབས་དང་པོ་གསུམ་གྱི་སྐབས་སུ་ལམ་གསུམ་མཚན་ཉིད་པ་བསྟན་པ་གང་ཞིག་སྦྱོར་བ་གསུམ་གྱི་སྐབས་སུ་བསྟན་པའི་ལམ་གསུམ་པོ་དེ་ཡང་ལམ་གསུམ་མཚན་ཉིད་པ་ཡིན་པར་ཁས་བླངས་པའི་ཕྱིར་ཟེར། ཐལ་འགྱུར་དེ་ལ་ཁྱབ་པ་ཡོད་མ་རེད་ཟེར། དོན་དག་ལ་འདི་རེད་འདོད་རེད། ཐལ་བ་དང་པོ་ལ་ཟེར་ན། ད་ལྟ་ཐལ་བ་དང་པོ་དེར་སྦྱོར་བ་དང་པོ་གསུམ་གྱིས་བསྟན་པ་ལ་ཟློས་སྐྱོན་ཡོད་པར་ཐལ། དེ་མཚན་ཉིད་པ་ཡིན་པའི་ཕྱིར་ཟེར་བའི་ཐལ་བ་དང་པོ་རེད། འདི་ལ་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཨ་ནི། སྦྱོར་བ་དང་པོ་གསུམ་གྱི་སྐབས་སུ་བསྟན་པའི་སྦྱོར་མཐོང་སྒོམ་གསུམ་དེ་སྦྱོར་མཐོང་སྒོམ་གསུམ་མཚན་ཉིད་པ་ཡིན་ན། སྦྱོར་བ་དང་པོ་གསུམ་གྱི་ལམ་གསུམ་བསྟན་པ་ལ་ཟློས་སྐྱོན་ཡོད་པའི་ཁྱབ་པ་ཡོད་མ་རེད་ཟེར་དགོས་རེད། ཁྱེད་ཁྱབ་པ་མེད་པ་རེད། ཁྱེད་རང་ཐལ་འགྱུར་ལ་ཁྱབ་པ་མི་འདུག་ཟེར་བས། གལ་སྲིད་ཁྱབ་པ་ཡོད་ན་ཁྱོད་རང་ལ་ཡང་གཅིག་པ་གཅིག་རྐྱང་རེད་ཟེར་དགོས་རེད། ད་ཁོ་གི་འདི་རེད་བ། ཁོ་གི་རྟགས་གསལ་བཏང་ཡོང་དུས་གང་ན་མངོན་རྟོགས་རྒྱན་ལ། སྦྱོར་བ་དང་པོ་གསུམ་གྱི་ལམ་གསུམ་མཚན་ཉིད་པ་བསྟན་ན་མངོན་རྟོགས་རྒྱན་ལ་ཟློས་སྐྱོན་ཡོང་ས་རེད། ག་རེ་ཟེར་ན། ཨ་ནི། དེ་ནི་ད་ག་རེ་ཟེར་ན། སྐབས་དང་པོ་གསུམ་གྱི་ལམ་གསུམ་དེའང་མཚན་ཉིད་པ། སྐབས་དེ་ནི། སྦྱོར་བ་དང་པོ་གསུམ་གྱི་སྐབས་སུ་ཡང་དེ་ནི་ལམ་གསུམ་མཚན་ཉིད་པ་བསྟན་པའི་ཕྱིར་ཟེར་བ་དེ་ལ་འདི་ལ་ཁྱབ་པ་ཡོད་མ་རེད་ཟེར། ཐལ་འགྱུར་དེ་ལ་དོན་དག་སྙིང་དོན་ཁོས་འདི་རེད། ཐལ་འགྱུར་དང་པོ་དེ། ཨ་ནི། འདི་ཟེར་གྱི་འདུག་བ། ག་སོ་རེད། སྦྱོར་བ་དང་པོ་གསུམ་གྱི་སྐབས་སུ་ལམ་གསུམ་བསྟན་ཡོད་རེད། འདི་ལམ་གསུམ་མཚན་ཉིད་པ་ཡིན་ན་ཨ་ནི་མངོན་རྟོགས་རྒྱན་ལ་ཟློས་སྐྱོན་ཆགས་ཀྱི་རེད་ཟེར་བ་རེད། ག་རེ་རེད་ཟེར་དུས་དེ་ནི། དེ་ག་སོ་ག་རེ་རེད་ཟེར་དུས། དེ་ནི། སྐབས་དང་པོ་གསུམ་གྱི་སྐབས་ལ་བསྟན་པའི་ལམ་གསུམ་པོ་དེའང་ལམ་མཚན་ཉིད་པ། སྐབས་སྦྱོར་བ་དང་པོ་གསུམ་གྱི་སྐབས་སུ་བསྟན་པའི་ལམ་གསུམ་དེ་ལམ་མཚན་ཉིད་པ་རེད་ཟེར་དགོས་རེད་བ། འདི་ལ་ཁྱད་པར་ཡོད་མ་རེད་ཟེར་བ། ཁྱད་པར་ཡོད་ན་ཁྱེད་རང་ལ་འདི་ལ་ཡང་ལན་སྤྲད་ཀྱི་རེད། འོ་ན་མཁྱེན་པ་གསུམ་གྱི་སྐབས་སུ་ལམ་གསུམ་བསྟན་པ་ལ། མཁྱེན་པ་གསུམ་གྱི་སྐབས་སུ་ལམ་གསུམ་བསྟན་པ་ལ་ཟློས་སྐྱོན་ཡོད་པར་ཐལ་ཟེར་བ་རེད། མཁྱེན་པ་གསུམ་གྱི་སྐབས་སུ་ཟེར་དུས། སྐབས་དང་པོ་རྣམ་མཁྱེན་བསྟན་པའི་སྐབས། སྐབས་གཉིས་པ་ལམ་ཤེས་བསྟན་པའི་སྐབས། སྐབས་གསུམ་པ་གཞི་ཤེས་བསྟན་པའི་སྐབས་རེད། བྱས་ཙང་། མཁྱེན་གསུམ་གྱི་སྐབས་སུ་སྟེ་སྐབས་དང་པོ་གསུམ་དུ་ལམ་གསུམ་བསྟན་པ་ལ་ཡང་ཟློས་སྐྱོན་ཡོད་པར་ཐལ། སྐབས་དང་པོ་གསུམ་པོ་དེར་བསྟན་པའི་སྦྱོར་མཐོང་སྒོམ་གསུམ་དེ་མཚན་ཉིད་པ་ཡིན་པར་ཁས་བླངས་པ་གང་ཞིག་ཨ་ནི་སྦྱོར་བ་དང་པོ་གསུམ་པའི་སྐབས་སུ་ཡང་ལམ་དེ་བསྟན་པ་ཡིན་པའི་ཕྱིར་ཟེར། གཅིག་པ་གཅིག་རྐྱང་འགྲོ་གི་རེད་ཟེར་བ་རེད། བྱས་ཙང་། དང་པོ་འདིར་བ་ག་སོ་རེད། སྦྱོར་བ་དང་པོ་གསུམ་གྱི་ལམ་གསུམ་བསྟན་པ་ལ་ཟློས་སྐྱོན་ཡོད་པར་ཐལ། དེ་མཚན་ཉིད་པ་ཡིན་པའི་ཕྱིར་ཟེར་ན་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཁྱབ་པ་ཡོད་པ་ཡིན་ན། མཁྱེན་པ་གསུམ་གྱི་སྐབས་སུ་ཟེར་ན་སྐབས་དང་པོ་གསུམ་ཟེར། སྐབས་དང་པོ་གསུམ་གྱི་སྐབས་སུ་ལམ་གསུམ་བསྟན་པ་ལ་ཡང་ཟློས་སྐྱོན་ཡོད་པར་ཐལ། སྐབས་དང་པོ་གསུམ་པོ་དེར་བསྟན་པའི་སྦྱོར་མཐོང་སྒོམ་གསུམ་པོ་དེ་མཚན་ཉིད་པ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་ན། དེ་ལ་ཡང་ཁྱབ་པ་འགྲོ་གི་རེད་ཟེར་བ་རེད། ད་འདི་ལ་ཁོས་ཀྱིས་མ་ཁྱབ་ལན་འབྲི་དགོས་རེད། གལ་ཏེ་ཁྱབ་པ་མི་མཚུངས་ཟེར། འདིར་མདོར་ན་ཁྱབ་པ་མི་མཚུངས་ཟེར་ན། འདི་དང་། སྐབས་དང་པོ་གསུམ་གྱི་སྐབས་སུ་ལམ་གསུམ་མཚན་ཉིད་པ་བསྟན་ན་ཟློས་སྐྱོན་མེད་པ་དེ་དང་། ཟློས་སྐྱོན་སྐབས་དང་པོ་གསུམ་གྱི་སྐབས་སུ་བསྟན་པའི་ལམ་གསུམ་མཚན་ཉིད་པ་ཡིན་པ་དེ་དང་། སྦྱོར་བ་དང་པོ་གསུམ་གྱི་སྐབས་སུ་ལམ་གསུམ་བསྟན་པ་དེ་གཉིས་ཁྱབ་པ་རྩ་ནས་མཚུངས་ཀྱི་མ་རེད་ཟེར་བ་རེད། གལ་ཏེ་ཁྱབ་པ་མི་མཚུངས་ཟེར་དུས། ཁྱབ་པ་མི་མཚུངས་ཟེར་དུས་དོན་དག་འདྲ་པོ་དེ་འདི་ཟེར་དགོས་རེད། སྦྱོར་བ་དང་པོ་གསུམ་གྱི་སྐབས་སུ་སྦྱོར་མཐོང་སྒོམ་གསུམ་མཚན་ཉིད་པ་ཡིན་ན་ཟློས་སྐྱོན་ཡོད་པ་དང་། སྐབས་གསུམ་གྱི་སྦྱོར་མཐོང་སྒོམ་གསུམ་མཚན་ཉིད་པ་ཡིན་ན་ཟློས་སྐྱོན་ཡོད་པའི་ཁྱབ་པ་མི་མཚུངས་ཟེར། ཁྱབ་པ་མི་མཚུངས་འདི་ཟེར་དགོས་རེད། སྦྱོར་བ་དང་པོ་གསུམ་གྱི་སྐབས་སུ་སྦྱོར་མཐོང་སྒོམ་གསུམ་མཚན་ཉིད་པ་ཡིན་ན་ཟློས་སྐྱོན་ཡོད་པ་དང་། སྐབས་དང་པོ་གསུམ་གྱི་སྐབས་སུ་སྦྱོར་མཐོང་སྒོམ་གསུམ་མཚན་ཉིད་པ་ཡིན་ན་ཟློས་སྐྱོན་ཡོད་པའི་ཁྱབ་པ་མི་མཚུངས་ཟེར་བ་རེད། ག་རེ་ཟེར་བ་ཟེར་ན། འདི་དོན་དག་འདི་རེད། ཁྱབ་པ་མི་མཚུངས་ཟེར་ཏེ། སྦྱོར་བ་གསུམ་གྱི་སྐབས་སུ་ལམ་གསུམ་མཚན་ཉིད་པ་བསྟན་ན་མངོན་རྟོགས་རྒྱན་ལ་ཟློས་སྐྱོན་ཡོད་ཟེར་བ་དེ་དང་། དེ་ནས་སྐབས་དང་པོ་གསུམ་གྱི་སྐབས་སུ་སྦྱོར་མཐོང་སྒོམ་གསུམ་མཚན་ཉིད་པ་བསྟན་ན་ཟློས་སྐྱོན་ཡོད་ཟེར་བ་གཉིས་དེ་འདྲ་གི་མ་རེད་ཟེར་བ་རེད། ཁྱབ་པ་མི་མཚུངས་ཟེར་བ་རེད། ག་རེ་ཟེར་ན། དེ་ནས་མདོར་ན་འདི་ཟེར་ཁྱབ་པ་མི་མཚུངས་ཟེར་ན། སྦྱོར་བ་དང་པོ་གསུམ་གྱི་སྐབས་སུ་ལམ་གསུམ་མཚན་ཉིད་པ་བསྟན་ན། ཟློས་སྐྱོན་ཡོད་པས་ཁྱབ་ན། སྐབས་དང་པོ་གསུམ་གྱི་སྐབས་སུ་ལམ་གསུམ་མཚན་ཉིད་པ་བསྟན་ན་ཟློས་སྐྱོན་ཡོད་པས་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཁྱབ་པ་མི་མཚུངས་ཟེར་འདི་ཟེར་བ་རེད། ཁྱབ་པ་མི་མཚུངས་ཟེར་དུས། སྦྱོར་བ་དང་པོ་གསུམ་གྱི་སྐབས་སུ་སྦྱོར་མཐོང་སྒོམ་གསུམ་མཚན་ཉིད་པ་བསྟན་ན། དེ་ནི་ཟློས་སྐྱོན་ཡོད་པས་ཁྱབ་ན། སྐབས་དང་པོ་གསུམ་གྱི་སྐབས་སུ་སྦྱོར་མཐོང་སྒོམ་གསུམ་མཚན་ཉིད་པ་བསྟན་ན། དེ་ནི་ཟློས་སྐྱོན་ཡོད་པས་ཁྱབ་པ་མི་མཚུངས་ཟེར། ཁྱབ་པ་མཚུངས་ཀྱི་མ་རེད་ཟེར། ག་རེ་ཟེར་ན། སྐབས་དང་པོ་གསུམ་པོ་དེར་བསྟན་པའི་ལམ་གསུམ་ཟེར་ན། སྐབས་དང་པོ་རྣམ་མཁྱེན་གྱི་སྐབས། སྐབས་གཉིས་པ་ལམ་ཤེས་ཀྱི་སྐབས། གསུམ་པ་གཞི་ཤེས་ཀྱི་སྐབས་རེད། སྐབས་དང་པོ་གསུམ་པོ་དེར་བསྟན་པའི་སྦྱོར་ལམ་མཐོང་ལམ་སྒོམ་ལམ་སྟེ་ལམ་གསུམ་པོ། ཡུལ་རྣམ་པ། ཡུལ་ལམ། ཡུལ་བཞི་རྟོགས་པའི་སྒོ་ནས། ཨ་ནི་རྟོགས་པའི་སྒོ་ནས་མི་འདྲ་བའི་ཁྱད་པར་བསྟན་པ་རེད། དེ་རེད་བ་ག་སོ་རེད། དེ་རེད་བ་ག་སོ་རེད། སྐབས་དང་པོ་གསུམ་པོ། སྐབས་དང་པོ་གསུམ་པོ་དེར་བསྟན་པའི་ལམ་རྣམས་ཟེར་ན། སྦྱོར་མཐོང་སྒོམ་གསུམ་གྱི་ལམ་རྣམས་ཡུལ་རྣམ་པ་དང་ཡུལ་ལམ་དང་ཡུལ་བཞི་རྟོགས་པའི་རྟོགས་ཚུལ་མི་འདྲ་བའི་སྒོ་ནས་ཁྱད་པར་ཡོད་རེད་ཟེར་བ་རེད། ཁྱད་པར་ཡོད་བྱས་ཙང་ཁྱབ་པ་མེད་ཟེར་ན། འོ་ན་སྔ་མ་ལ་ཡང་མཚུངས་པར་སྔ་མ་ལ་ཁྱབ་པ་མེད་པ་དང་། འོ་ན་སྔ་མ་ལ་ཁྱབ་པ་མེད་པར་ཐལ་ཟེར་ན། སྔ་མ་སྦྱོར་བ་དང་པོ་གསུམ་གྱི་སྐབས་སུ་ལམ་གསུམ་པོ་དེ་ལམ་མཚན་ཉིད་པ་ཡིན་ན་མངོན་རྟོགས་རྒྱན་ལ་ཟློས་སྐྱོན་ཡོད་པའི་ཁྱབ་པ་དེའང་མེད་པར་ཐལ་ཟེར་བ་རེད། སྔ་མ་ལ་འོ་ན་གཅིག་པ་གཅིག་རྐྱང་རེད། སྔ་མ་མངོན་རྟོགས་རྒྱན་གྱི་རྣམ་རྫོགས་སྦྱོར་བ། རྩེ་མོའི་སྦྱོར་བ། མཐར་གྱིས་པའི་སྦྱོར་བའི་སྐབས་སུ་སྦྱོར་མཐོང་སྒོམ་གསུམ་མཚན་ཉིད་པ་བསྟན་ན་མངོན་རྟོགས་རྒྱན་ལ་ཟློས་སྐྱོན་ཡོད་པའི་ཁྱབ་པ་དེའང་མེད་པར་ཐལ་ཟེར་བ་རེད། ག་རེ་རེད་ཟེར་ན། རྣམ་རྫོགས་སྦྱོར་བའི་སྐབས་སུ་ཕྱིར་མི་ལྡོག་པའི་རྟགས་ཀྱི་སྒོ་ནས་སྦྱོར་མཐོང་སྒོམ་གསུམ་གྱི་ལམ་གསུམ་བསྟན་པ་རེད། རྩེ་མོའི་སྦྱོར་བའི་སྐབས་སུ། དེ་ནས་རྩ་བ་ལ། དེ་ནས་སྦྱོར་ལམ་གྱི་དོན་དག་ཡོད་རེད། དོན་དག་དེ་ཡོད་རེད་དེ། སྦྱོར་ལམ་གྱི་ཐ་སྙད་དངོས་སུ་མ་གསུངས་པ་རེད། ད་འདི་རེད་བ། རྩེ་སྦྱོར་དུ་ཟེར། རྩེ་མོའི་སྦྱོར་བའི་སྐབས་སུ་མངོན་རྟོགས་རྒྱན་རྩ་བའི་ནང་དུ་སྦྱོར་ལམ་ཞེས་པའི་ཐ་སྙད་དངོས་སུ་མ་གསུངས་ན་ཡང་། སྦྱོར་ལམ་གྱི་ཐ་སྙད་དངོས་སུ་གསུངས། སྦྱོར་ལམ་གྱི་མངོན་རྟོགས་རྒྱན་གྱི་རྩ་བའི་ནང་དུ་སྦྱོར་ལམ་གྱི་དོན་དག་ཆ་ཚང་ཅིག་ཡོད་པ་ཡིན་ན་ཡང་། སྦྱོར་ལམ་ཞེས་པའི་ཐ་སྙད་དངོས་སུ་མ་གསུངས་པ་རེད་ཟེར་བ་རེད། མདོར་ན་འདིའི་སྐབས་སུ་ག་རེ་ཟེར་ན། རྩེ་སྦྱོར་བཤད་པའི་སྐབས་སུ་དེ་ནི་རྟགས་ཀྱིས་མཚོན་པའི་རྩེ་སྦྱོར། རྣམ་འཕེལ་གྱིས་མཚོན་པའི་རྩེ་སྦྱོར་ལ་སོགས་པ་གསུངས་པ་རེད། བྱས་ཙང་སྦྱོར་ལམ་གྱི་དོན་དག་དེ་ཡོད་རེད་དེ། སྦྱོར་ལམ་ཞེས་པའི་ཐ་སྙད་དངོས་སུ་མ་གསུངས་པ་རེད་ཟེར་བ་རེད། མདོར་ན་མངོན་རྟོགས་རྒྱན་གྱི་ག་ཟེར་རྩེ་སྦྱོར་བཤད་པའི་སྐབས་སུ་རྩ་བ་ལ་མེད་ན་ཡང་འགྲེལ་པའི་གནས་སྐབས་སུ་སྦྱོར་ལམ་གསུངས་པ་རེད་ཟེར་བ་རེད། བྱས་ཙང་རྩེ་སྦྱོར་གྱི་སྐབས་སུ་མངོན་རྟོགས་རྒྱན་རྩ་བ་ལ་སྦྱོར་ལམ་གྱི་དོན་དག་ཡོད་པ་ཡིན་ན་ཡང་སྦྱོར་ལམ་གྱི་ཐ་སྙད་དངོས་སུ་མ་གསུངས། ད་ག་ནང་བཞིན་དེ་ནས་རྩེ་སྦྱོར་གྱི་སྐབས་སུ་མཐོང་ལམ་དང་སྒོམ་ལམ་གཉིས་ནི་དེ་ནས་མཐོང་སྤང་དང་སྒོམ་སྤང་སྤོང་བའི་གཉེན་པོའི་ལྡོག་པ་ནས་བསྟན་པ་རེད་ཟེར་བ་རེད། བྱས་ཙང་དེ་ནི་བསྟན་ཚུལ་མ་འདྲ་བ་ཆགས་སོང་བ་རེད། མཐར་གྱིས་པའི་སྦྱོར་བའི་སྐབས་སུ། སྦྱོར་མཐོང་སྒོམ་གསུམ་གྱི་དོན་དག་ཆ་ཚང་ཡོད་པ་ཡིན་ན་ཡང་། སྦྱོར་མཐོང་སྒོམ་གསུམ་གྱི་ལམ་གསུམ་གྱི་ཐ་སྙད་དངོས་སུ་མངོན་རྟོགས་རྒྱན་རྩ་བའི་ལ་མ་བསྟན་པ་རེད་ཟེར། བྱས་ཙང་དེ་ཡིན་དུས་གང་ལ་དེ་ནི་འདི་ལ་ཡང་ཁྱབ་པ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ཁོས་འདི་ཟེར་འདུག་བ། མངོན་རྟོགས་རྒྱན་སྐབས་དང་པོ་གསུམ་གྱི་སྐབས་སུ་སྦྱོར་མཐོང་སྒོམ་གསུམ་མཚན་ཉིད་པ་བསྟན་ན་མངོན་རྟོགས་རྒྱན་ལ་ཟློས་སྐྱོན་ཡོད་པས་ཁྱབ་པ་ཡོད་མ་རེད། ག་རེ་རེད་ཟེར་ན་མངོན་རྟོགས་རྒྱན་སྐབས་དང་པོ་གསུམ་དུ། སྦྱོར་ལམ་མཐོང་ལམ་སྒོམ་ལམ་གསུམ་པོ་དེ་ཡུལ་མ་འདྲ་བའི་ལྡོག་པ་ནས་བསྟན་པ་རེད་ཟེར་བ་རེད། དེ་ནི་གཅིག་པ་གཅིག་རྐྱང་རེད། ཨ་ནི་མངོན་རྟོགས་རྒྱན་སྦྱོར་བ་གསུམ་གྱི་སྐབས་སུ་ཡང་སྦྱོར་མཐོང་སྒོམ་གསུམ་མཚན་ཉིད་པས་བསྟན་ན་མངོན་རྟོགས་རྒྱན་ལ་ཟློས་སྐྱོན་ཡོད་པས་ཁྱབ་པ་ཡོད་མ་རེད། དཔེར་ན་རྣམ་རྫོགས་སྦྱོར་བ་ལྟ་བུ་ལ་ཆ་བཞག་ན་ནི་ཕྱིར་མི་ལྡོག་པའི་རྟགས་མ་འདྲ་བའི་ཐོག་ནས་སྦྱོར་མཐོང་སྒོམ་གསུམ་བཤད་པ་རེད། རྩེ་སྦྱོར་གྱི་སྐབས་སུ་ནི་དེ་ནི་གཉེན་པོའི་ལྡོག་པ་ནས་བཤད་པ་རེད་ཟེར་བ་རེད། འོ་དེ་འདྲའི་གི་ཡིན་པ་ཡིན་དུས་དེ་ལ་ཡང་ཁྱབ་པ་ཡོད་མ་རེད་ཟེར་བ་རེད། སྐྱོན་གཞན་ཡང་སྦྱོར་བ་དང་པོ་གསུམ་གྱི་སྐབས་ནས་བསྟན་པའི་ཟེར་ན། སྦྱོར་བ་དང་པོ་གསུམ་ཟེར་དུས་རྣམ་རྫོགས་སྦྱོར་བ། རྩེ་མོའི་སྦྱོར་བ། སྐད་ཅིག་མཐར་གྱིས་པའི་སྦྱོར་བ་རེད་བ། སྦྱོར་བ་དང་པོ་གསུམ་གྱི་སྐབས་ནས་བསྟན་པའི་སྒོམ་ལམ་དེ་སྒོམ་ལམ་མཚན་ཉིད་པ་ཡིན་ནམ་མིན་ཟེར་བ་རེད། ད་དེ་གཞན་ཡང་ཟེར་ན་སྐྱོན་གཞན་ཡང་ཡོད་ཟེར་བ་རེད། དཔེར་ན་སྦྱོར་བ་དང་པོ་གསུམ་གྱི་སྐབས་ནས་བསྟན་པའི་སྒོམ་ལམ་དེ་སྒོམ་ལམ་མཚན་ཉིད་པ་ཡིན་ནམ་མིན་ཟེར་བ་རེད། གལ་སྲིད་དྲི་བ་དང་པོ་ལྟར་དུ་སྦྱོར་བ་དང་པོ་གསུམ་གྱི་སྐབས་ནས་བསྟན་པའི་སྒོམ་ལམ་དེ་སྒོམ་ལམ་མཚན་ཉིད་པ་ཡིན་ཟེར་བ་ཡིན་ན། དེ་ལ་ཟློས་སྐྱོན་ཡོད་པར་ཐལ་ཟེར། དེ་ནས་དེ་ཟེར་བ་རེད་ད། དེ་ནས་མངོན་རྟོགས་རྒྱན་སྦྱོར་བ་དང་པོ་གསུམ་གྱི་སྐབས་སུ། དེ་ནས་དེ་ལ་ཟློས་སྐྱོན་ཡོད་པར་ཐལ་ཟེར། དེ་ལ་ཟེར་མངོན་རྟོགས་རྒྱན་དེ་ལ་རེད་ད། དེ་ནས་དང་པོ་ལྟར་ན་ཟེར་དུས་སྦྱོར་བ་དང་པོ་གསུམ་གྱི་སྐབས་སུ་བསྟན་པའི་སྒོམ་ལམ་དེ་སྒོམ་ལམ་མཚན་ཉིད་པ་ཡིན་ཟེར་བ་ཡིན་ན། ཨ་ནི་མངོན་རྟོགས་རྒྱན་དེ་ལ་ཟློས་སྐྱོན་ཡོད་པར་ཐལ། དེ་ལ་ཟེར་མངོན་རྟོགས་རྒྱན་རེད། མངོན་རྟོགས་རྒྱན་དེ་ལ་ཟློས་སྐྱོན་ཡོད་པར་ཐལ། དེའི་ཕྱིར་ཟེར་ན་སྦྱོར་བ་དང་པོ་གསུམ་གྱི་སྐབས་ནས་བསྟན་པའི་སྒོམ་ལམ་དེ་སྒོམ་ལམ་མཚན་ཉིད་པ་ཡིན་པར་ཁས་བླངས་པ་དེའི་ཕྱིར་ཟེར་བ་རེད། ད་གཉིས་པ་ལྟར་ན་ཟེར་དེ་ཚོ་གོ་བདེ་པོ་འདུག་ཨ་ནི་སྦྱོར་བ་དང་པོ་གསུམ་གྱི་སྐབས་ནས་བསྟན་པའི་སྒོམ་ལམ་དེ་སྒོམ་ལམ་མཚན་ཉིད་པ་མིན་ཟེར་བ་ཡིན་ན་ཟེར་བ་རེད། དེ་ཆོས་ཅན་ཟེར། ད་དེ་ཆོས་ཅན་ཟེར་དུས་དེ་རེད་བ། ག་སོ་རེད། སྦྱོར་བ་དང་པོ་གསུམ་གྱི་སྐབས་ནས་བསྟན་པའི་སྒོམ་ལམ་དེ་ཆོས་ཅན་ཟེར། དེ་ཟེར་ན་སྦྱོར་བ་དང་པོ་གསུམ་གྱི་སྐབས་ནས་བསྟན་པའི་སྒོམ་ལམ་དེ་ཆོས་ཅན། ཁྱོད་དག་སའི་ཡེ་ཤེས། ཁྱོད་ས་བརྒྱད་པ་ཡན་ཆད་ཀྱི་ཡེ་ཤེས་མ་ཡིན་པར་ཐལ། དེ་ནི་སྒོམ་ལམ་ཁོ་རང་མིན་ན་དག་སའི་ཡེ་ཤེས་འགྲོ་དོན་ཁོ་རང་ཡོད་མ་རེད་ཟེར། ཁྱོད་སྒོམ་ལམ་ཡང་མིན་པའི་ཕྱིར་རྟགས་ཁྱབ་ཁས། འདོད་ན། དེ་ནི་ཐལ་འགྱུར་དང་པོ་ལ་འདོད་ན་རྩ་བའི་དམ་བཅའ་ཤོར། ཐལ་འགྱུར་གཉིས་པ་ལ་འདོད་ལན་འདྲ་ན་ཡང་རྩ་བའི་དམ་བཅའ་ཤོར་གི་རེད་ཟེར་བ་རེད། གལ་ཏེ་ས་བདུན་པ་མན་ཆད་ཀྱི་སྒོམ་ལམ་དངོས་མ་ཡིན་ཏེ་ཟེར། ཁོས་ཡང་ཁྱེད་རང་གིས་འདི་འདྲ་ལབ་ནས་ད་ལྟ་དེ། དེ་ནས་སྦྱོར་བ་དང་པོ་གསུམ་གྱི་སྐབས་ན་བསྟན་པའི་སྒོམ་ལམ་དེ། ས་བདུན་པ་མན་ཆད་ཀྱི་སྒོམ་ལམ་དངོས་མ་རེད། ག་རེ་རེད་ཟེར་ན། དངོས་ཡིན་ཟེར་བ་ཡིན་ན་དེ་ལ་དངོས་ལ་གནོད་བྱེད་ངས་བརྗོད་ཟིན་པ་ཡིན་ཟེར་བ་དེའང་མི་འཐད་ཟེར་བ་རེད། ད་འདི་གལ་ཏེ་ཁྱེད་རང་གིས་སྦྱོར་བ་དང་པོ་གསུམ་གྱི་སྐབས་ན་བསྟན་པའི་སྒོམ་ལམ་དེ་ས་བདུན་པ་མན་ཆད་ཀྱི་སྒོམ་ལམ་དངོས་རྩ་ནས་མ་རེད། གལ་སྲིད་ས་བདུན་པ་མན་ཆད་ཀྱི་སྒོམ་ལམ་དངོས་ཡིན་པར་ཁས་བླངས་ན། དེ་ལ་དངོས་ལ་གནོད་བྱེད་ངས་བརྗོད་ཟིན་པ་ཡིན་ཞེས་ཟེར་བ་དེའང་མི་འཐད་ཟེར་བ་རེད། ག་རེ་ཟེར་ན་དངོས་ལ་གནོད་བྱེད་བརྗོད་སྟངས་ཀྱི་རྣམ་གཞག་ཁྱེད་རང་བློ་ལ་ཆགས་མི་འདུག་ཟེར་བ་རེད། ག་རེ་ཟེར་ན་དངོས་ལ་གནོད་བྱེད་ཟེར་མཁན་དེ་དོན་ལ་དེ་མ་ཡིན་པ་ཅིག་ ཨ་ནི་དེའི་མིང་གིས་བཏགས་དུས་དེ་ངོ་མ་ཡིན་པར་ཁས་བླངས་པ་ལ་ཨ་ནི་དངོས་ལ་གནོད་བྱེད་བརྗོད་དགོས་པ་གང་ཞིག་ཟེར། དཔེར་ན། དོན་ལ་སེང་གེ་མ་ཡིན་ཞིང་། ཨ་ནི་མ་ཡིན་ན་ཡང་སེང་གེ་ཞེས་མིང་བཏགས་པའི་སྐབས་སུ་ངོ་མ་སེང་གེ་ཡིན་ཁས་བླངས་པ་ཡིན་ན། ཨ་ནི་དངོས་ལ་གནོད་བྱེད་ཁོ་ལ་རལ་པ་ཡོད་པར་ཐལ། ཁོ་ལ་སྡེར་མོ་ཡོད་པར་ཐལ། ཁོ་ལ་དེ་ནས་ག་སོར་མཆེ་བ་ཡོད་པར་ཐལ། དེ་འདྲའི་གི་དངོས་ལ་གནོད་བྱེད་བརྗོད་དགོས་ཀྱི་རེད་ཟེར་བ་རེད། དེ་ལྟར་ནི་ག་རེ་དེ་འདྲ་རེད། དེ་ནི་ས་བདུན་པ་མན་ཆད་ཀྱི་སྒོམ་ལམ་དེ་སྒོམ་ལམ་ཡིན་ལབ་པ་ལ་དངོས་ལ་གནོད་བྱེད་ཁྱེད་རང་གིས་བརྗོད་ཀྱི་ཡིན་ཟེར་གྱི་འདུག་སྟེ། དེ་དངོས་ལ་གནོད་བྱེད་ཟེར་བའི་རྣམ་གཞག་མ་ཆགས་པ་རེད་ཟེར་བ་རེད། བྱས་ཙང་། གལ་ཏེ་འདི་རེད། གལ་ཏེ་སྦྱོར་བ་དང་པོ་གསུམ་གྱི་སྐབས་ན་བསྟན་པའི་སྒོམ་ལམ་དེ། སྒོམ་ལམ་དེ་ས་བདུན་པ་མན་ཆད་ཀྱི་སྒོམ་ལམ་དངོས་མ་རེད་ཟེར་དགོས་རེད། ག་རེ་ཟེར་ན། གལ་སྲིད་དངོས་ཡིན་ལབ་པ་ཡིན་ན། དེ་ལ་ངས་དངོས་ལ་གནོད་བྱེད་བརྗོད་པ་ཡིན་ཟེར་བ་དེ་མི་འཐད་ཟེར་དགོས་རེད། དེ་དངོས་ལ་གནོད་བྱེད་ཟེར་དུས་བརྗོད་པའི་དུས་ཁོ་རང་ཧ་གོ་མི་འདུག་ཟེར་དགོས་རེད། ག་རེ་ཟེར་ན་དངོས་ལ་གནོད་བྱེད་ཟེར་མཁན་དེ། དོན་ལ་སེང་གེ་མ་ཡིན་ན་ཡང་། དོན་ལ་སེང་གེ་དེ་མིན་ན་ཡང་། སེང་གེ་དེའི་མིང་གིས་བཏགས་པའི་སྐབས་སུ། འོ་ད་བཏགས་ས་དེ་སེང་གེ་དངོས་ཡིན་ཟེར་ནས་ཁས་བླངས་པ་ལ། དེ་ནི་དངོས་ལ་གནོད་བྱེད་བརྗོད་དགོས་པ་གང་ཞིག་ཟེར་བ་རེད། བརྗོད་དགོས་པ་གང་ཞིག་ཨ་ནི་སྦྱོར་དཔེར་དཔེ་བྱས་ན་དེ་རེད། བརྗོད་དགོས་པ་གང་ཞིག་སྦྱོར་བ་དང་པོ་གསུམ་གྱི་སྐབས་བསྟན་པའི་སྒོམ་ལམ་དེ་ས་བདུན་པ་མན་ཆད་ཀྱི་སྒོམ་ལམ་མིན་ཟེར་བའི་ཐ་སྙད་ཅིག་མངོན་རྟོགས་ཀྱི་རྩ་བ་དང་མངོན་རྟོགས་ཀྱི་འགྲེལ་པ་གང་ལ་ཀྱང་མ་བཤད་པའི་ཕྱིར་ན་དངོས་ལ་གནོད་བྱེད་ཡོང་དོན་སྐོར་ཡོད་མ་རེད་ཟེར་དགོས་རེད། ད་ཐལ་བ་ཕྱི་མ་རྣམས་ལ་ཟེར་ཐལ་འགྱུར་ཕྱི་མ་ལྔ་པོ་དེ་ལ་ཟེར་དགོས་རེད། དཔེར་ན། ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་སུ་རང་ཉིད་རྒྱུན་ཞུགས་ཀྱི་འབྲས་བུ་མངོན་དུ་བྱེད་པའི་ཕྱིར་ཞུགས་པ་ཡོད་པར་ཐལ། གྲོལ་བ་རྣམས་ཀྱི་དམིགས་པ་དེ་ཞེས་པའི་སྐབས་ལ་བསྟན་པའི་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པ་ཡིན་པའི་ཕྱིར་ཟེར་བའི་ཐལ་འགྱུར་དེ་འགོ་བཙུགས་ནས་ཐལ་འགྱུར་ཐ་མ་དེ་ནི་དེ་རེད་བ། ཐལ་འགྱུར་ཐ་མ་དེ་རེད། དེ་རེད་ག་སོ་རེད། དེ་ནས་ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་སུ་མཁྱེན་གསུམ་གྱི་ཆོས་ཡོངས་སུ་རྫོགས་པ་ཡོད་པར་ཐལ། ཀུན་མཁྱེན་ཉིད་གསུམ་ཆོས་རྣམས་ཀྱི་ཡོངས་སུ་རྫོགས་པ། ཡོངས་སུ་རྫོགས་པ་བླ་མེད་པ་ཅེས་པའི་སྐབས་ཀྱི་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བའི་ཐལ་འགྱུར་ཕྱི་མ་ལྔ་ཡོད་རེད། ལྔ་པོ་རྣམས་ལ་ཡང་། དེ་ནས་ལྔ་པོ་ལྔ་ཆར་ཁྱབ་པ་མི་འདུག་ཟེར་བ་རེད། ཐལ་བ་ཕྱི་མ་རྣམས་ལ་ཟེར་ཁོ་བོའི་ཐལ་འགྱུར་ཕྱི་མ་ལྔ་ཡོད་རེད། ཐལ་བ་ཕྱི་མ་ལྔ་ཆར་ལ་ཁྱབ་པ་མི་འདུག་ཟེར་བ་རེད། ཁྱབ་པ་ཡོད་པ་ཡིན་ན་འདི་ལ་ཡང་ཁྱབ་པ་ཡོད་དགོས་རེད་ཟེར། དཔེར་ན་འདིར་ཐལ་འགྱུར་ཕྱི་མ་ལྔ་ཆར་ཁྱབ་པ་མེད་པ་རེད། ཁྱབ་པ་མེད་པ་ཡིན་དུས་དངོས་ལ་གནོད་བྱེད་འགྲོ་དོན་ཡོད་མ་རེད་ཟེར་བ་རེད། ཁོ་གི་རྣམ་རྫོགས་སྦྱོར་བའི་སྐབས་སུ་བསྟན་པའི་སྦྱོར་སྡོམ་སྒོམ་གསུམ། རྩེ་མོའི་སྦྱོར་བའི་སྐབས་སུ་བསྟན་པའི་སྦྱོར་སྡོམ་སྒོམ་གསུམ། མཐར་གྱིས་པའི་སྦྱོར་བའི་སྐབས་སུ་སྦྱོར་སྡོམ་སྒོམ་གསུམ་དེ་སྦྱོར་སྡོམ་སྒོམ་དེ་མཚན་ཉིད་པ་ཡིན་ན་དངོས་ལ་གནོད་བྱེད་ཡོད་ཟེར་ན། དངོས་ལ་གནོད་བྱེད་ཐལ་འགྱུར་དྲུག་བཏང་པ་རེད། གཅིག་དེ་ད་ལན་སྤྲད་ཚར་བ་རེད། ཐལ་འགྱུར་ཕྱི་མ་དེ་ཚོ་ལ་ལྔ་ཆར་ལ་ཁྱབ་པ་མི་འདུག་ཟེར་བ་རེད། ཨ་ནི་ཁྱབ་པ་ཡོད་པ་ཡིན་ན་འདི་ལ་ལན་འབྲི་དགོས་རེད་ཟེར་བ་ན། ཐེག་ཆེན་སྦྱོར་ལམ་གྱི་ཆོས་མཆོག་གི་དམིགས་རྣམ་གྱི་གནས་སྐབས་སུ་ན་ཟེར། ཐེག་པ་ཆེན་པོའི་སྦྱོར་ལམ་ཆོས་མཆོག་ཆེན་པོའི་དམིགས་རྣམ་བཤད་པའི་གནས་སྐབས་ན། དེ་ནི་རློམ་པ་ཟད་པ་ཟེར་ན་ད་རློམ་པ་གནས་སྐབས་ན་ཨ་ནི་སྦྱོར་ལམ་པ་དེ་རློམ་པ་ཆ་ཚང་ཟད་ཟིན་པ་ཡིན་པར་ཐལ་ཟེར་བ་གཅིག་བྱས། ད་དེ་རེད། ཨ་ནི་དེ་རེད་བ། འདི་ཟེར་བ་ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་ན་རློམ་པ་ཟད་པ་ཟེར་དུས། འོ་ན་ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་སུ་ཨ་ནི་ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་སུ་ང་རྒྱལ་མ་ལུས་པར་སྤངས་ཚར་བར་ཐལ་ཟེར་བའི་དོན་དག་རེད། རློམ་པ་ཟད་པ་ཟེར་ང་རྒྱལ་སྤངས། འོ་ན་དེ་ནས་ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་ན་རློམ་པ་ཟད་པ་དེ་ང་རྒྱལ་མ་ལུས་པ་སྤངས་ཚར་བར་ཐལ་ཟེར་བ་ག་རེ་ཟེར་ན། ལུང་སྟོན་པ་དང་རློམ་པ་ཟད་ཅེས་པའི་སྐབས་ན་བསྟན་པའི་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པ་ཡིན་པར་ཁས་བླངས་པའི་ཕྱིར་ཟེར་ཐལ་འགྱུར་གཅིག་ང་རང་བཏང་པ་རེད། འོ་འདི་ལ་ཁྱབ་པ་མི་འདུག་ཟེར་ན། ཨ་ནི་གོང་འདི་ལ་ཁྱེད་རང་འདི་ལ་ཁྱབ་པ་འགྲོ་གི་མ་རེད། གཅིག་པ་གཅིག་རྐྱང་རེད་ཟེར། ག་རེ་ཟེར་ན་ཁྱོད་རང་གི་སྒྲིབ་པའི་བག་ཉལ་དེ་རུ་སྒྲིབ་པའི་བག་ཉལ་ཟེར། ཁྱེད་རང་གི་ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་སུ་སྒྲིབ་པའི་བག་ཆགས་མ་ལུས་པར་སྤངས་པར་ཐལ། དེ་ནི་སྒྲིབ་པའི་བག་ཉལ་དེ་རུ་བ་ག་སོ་རེད། བག་ན་ཉལ་ཀུན་འཇོམས་པ་དང་ཞེས་པའི་སྐབས་ཀྱི་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པ་ཡིན་པར་ཁས་བླངས་པའི་ཕྱིར་ཟེར་ནས་མ་ཁྱབ་པའི་ཐལ་འགྱུར་བཏང་བ་རེད། འདི་མ་ཁྱབ་པའི་ཐལ་འགྱུར་བཏང་དུས་ཁྱབ་པ་མེད་བཞིན་དུ་ཁྱེད་རང་ཁྱབ་པ་ཁས་བླངས་ན། ད་ལྟ་འདིའི་གནས་སྐབས་སུ་ཡང་ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་སུ་དེ་ནི་ང་རྒྱལ་མ་ལུས་པར་སྤངས་ཚར་བ་ཡིན་པར་ཐལ། ལུང་བསྟན་པ་དང་རློམ་པ་ཟད་ཅེས་པའི་སྐབས་ན་བསྟན་པའི་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པ་ཡིན་པར་ཁས་བླངས་པའི་ཕྱིར། ཐལ་འགྱུར་འདི་འདྲ་འགྲོ་གི་རེད་ཟེར་བ་རེད། བྱས་ཙང་འདི་རེད། ཁོ་གི་དང་པོ་འདི་འདྲ་རེད་བ། འདི་ནི་བག་ལ་ཉལ་ཀུན་འཇོམས་པ་དང་ཟེར་ཏེ། སྦྱོར་ལམ་གྱི་སྐབས་སུ་བཤད་པ་རེད། ཁོས་ཟེར་དུས་བག་ལ་ཉལ་ཀུན་འཇོམས་པ་དང་ཞེས་པ་དེ་སྦྱོར་ལམ་སྐབས་སུ་བཤད་པ་རེད་དེ། དེ་སྦྱོར་ལམ་དེ་སྦྱོར་ལམ་མ་རེད་ཟེར་གོ་རེད། གལ་སྲིད་སྦྱོར་ལམ་ཡིན་ན། ཨ་ནི་སྦྱོར་ལམ་པ་དེ་བག་ཆགས་ཚང་མ་སྤངས་ཚར་བ་ཅིག་ཁས་ལེན་དགོས་ཐུག་གི་རེད་ཟེར་གོ་རེད། འདི་ཟེར་དུས་འདི་དོན་དག་དེ་དེ་འདྲ་མ་རེད། ཁྱབ་པ་མེད་པའི་ཐལ་འགྱུར་བཏང་གི་འདུག་ཟེར་གོ་རེད། དེ་འདྲ་ཡིན་ན་ཨ་ནི་སྦྱོར་ལམ་གྱི་གནས་སྐབས་སུ་ལུང་བསྟན་པ་དང་རློམ་པ་ཟད་ཟེར་གསུངས་པ་ཡིན་དུས། ཨ་ནི་སྦྱོར་ལམ་པ་དེ་ང་རྒྱལ་མ་ལུས་པར་སྤངས་ཚར་བ་ཅིག་ཁས་ལེན་དགོས་ཐུག་གི་རེད་ཟེར་གོ་རེད། འདི་ཁས་ལེན་མི་ཐུབ་ཟེར་ན་གོང་དེ་ཡང་གཅིག་པ་གཅིག་རྐྱང་རེད་ཟེར་བ། བྱས་ཙང་ཐལ་བ་ཕྱི་མ་ལྔ་ཆར་མ་ཁྱབ་པའི་ཐལ་འགྱུར་རེད། འདི་ལ་མ་ཁྱབ་པའི་ཐལ་འགྱུར་ཁྱབ་ན་ཁྱེད་རང་ལ་འདི་འདྲ་ལབ་དགོས་རེད་ཟེར་བ་རེད། ཐེག་ཆེན་སྦྱོར་ལམ་གྱི་ཆོས་འབྱུང་ཆེན་པོའི་དམིགས་རྣམ་བྱེད་པའི་གནས་སྐབས་སུ། དེ་ནས་རློམ་པ་ཟད་ཟེར་ན་སྦྱོར་ལམ་པ་དེ་གནས་སྐབས་ན་ཨ་ནི་རློམ་པ་ཟད་ཟེར་དུས་ང་རྒྱལ་མ་ལུས་པར་སྤངས་ཚར་བ་ཡིན་པར་ཐལ་ཟེར་བ་གཅིག་བྱས། རྣམ་པར་མི་རྟོག་པའི་ཡེ་ཤེས་ཐོབ་པར་ཐལ་ཟེར་དུས་ག་ལ། དེ་ནས་ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་སུ་དེ་ནས་རྣམ་རྟོག་རྩ་བ་ནས་མི་མངའ་བའི་དེ་རྣམ་པར་མི་རྟོག་པའི་ཡེ་ཤེས་ཐོབ་པར་ཐལ་ཟེར་ན་མཚན་འཛིན་མ་ལུས་པར་སྤངས་ཚར་བའི་ཡེ་ཤེས་ཐོབ་པར་ཐལ་ཟེར་བའི་དོན་དག་རེད། བྱས་ཙང་དེ་རེད་བ། ཨ་ནི། ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་ན་རློམ་པ་ཟད་པ་སྟེ། ང་རྒྱལ་མ་ལུས་པར་སྤངས་ཚར་བར་ཐལ་ཟེར་བ་རེད། ལུང་བསྟན་པ་དང་རློམ་པ་ཟད་ཅེས་པའི་སྐབས་ན་བསྟན་པའི་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པ་ཡིན་པར་ཁས་བླངས་པའི་ཕྱིར་ཟེར་ཐལ་འགྱུར་གཅིག་ཡང་ཐེག་ཆེན་སྦྱོར་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་ཐོབ་པར་ཐལ་ཟེར་ཏེ་དེ་རེད། ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་ན་མཚན་འཛིན་མ་ལུས་པར་སྤངས་ཚར་བའི་ཡེ་ཤེས་ཐོབ་པར་ཐལ་ཟེར་བ། ཏིང་འཛིན་རྣམ་པར་མི་རྟོག་པ་ཞེས་སོགས་ཀྱི་སྐབས་ན་བསྟན་པའི་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདི་གཉིས་ཀར་ང་རང་ཚོ་རང་ལུགས་ལ་ཡང་ཁྱབ་པ་མེད་པའི་ཐལ་འགྱུར་རེད། ག་རེ་ཟེར་ན་ཁོ་གིས་ཁྱབ་པ་མེད་པའི་ཐལ་འགྱུར་ལྔ་བཏང་བ་རེད་བ། ཁྱབ་པ་མེད་པའི་ཐལ་འགྱུར་ལྔ་བཏང་དུས་འདི་ལ་ཁྱབ་པ་ཡོད་ལབ་ན། ཨ་ནི་འདི་ཐལ་འགྱུར་དེ་ལ་ཡང་ཁྱབ་པ་ཡོད་དགོས་རེད་ཟེར་བ། འདི་ལ་ཁོས་ལན་གལ་ཏེ་མ་ཁྱབ་དེ་ཁྱབ་པ་མི་འདུག་ཟེར་བ་རེད། ཁྱབ་པ་མི་འདུག་ག་རེ་ཟེར་ན། དེ་ནི་ལུང་བསྟན་པ་དང་རློམ་པ་ཟད་ཅེས་གསུངས་ན། ལུང་བསྟན་པ་དང་རློམ་པ་ཟད་ཅེས་པའི་སྐབས་ན་བསྟན་པའི་སྦྱོར་ལམ་དེ་སྦྱོར་ལམ། དེ་ནི་སྦྱོར་ལམ་དེ་ག་ཁོས་ཁྱབ་པ་ཡོད་མ་རེད་ཟེར། ཁྱབ་འདི་ཁོས་ཁྱབ་ཀྱི་མ་རེད། ལུང་བསྟན་པ་དང་རློམ་པ་ཟད་ཅེས་དང་། ཏིང་འཛིན་རྣམ་པར་མི་རྟོག་པ་ཞེས་སོགས་སྐབས་ན་བསྟན་པའི་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པ་ཡིན་ན་ཟེར་བ་རེད། དེ་ནི། ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་ན། འདི་འདྲ་ཟེར་གྱི་འདུག་དེ་ལ་གལ་ཏེ་མ་ཁྱབ་ཟེར། ཁྱབ་པ་ཡོད་མ་རེད་ཟེར། ཁོས་འདི་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་ཟེར་ན། ལུང་བསྟན་པ་དང་རློམ་པ་ཟད་ཟེར་བ་དེ་སྦྱོར་ལམ་གྱི་གནས་སྐབས་སུ་གསུངས་ཐག་ཆོད་རེད་ཟེར། སྦྱོར་ལམ་གྱི་གནས་སྐབས་སུ་གསུངས་ན་ཡང་སྦྱོར་ལམ་པ་གི་ང་རྒྱལ་མ་ལུས་པ་སྤངས་ཚར་བའི་ཁྱབ་པ་མེད་ཟེར་བ་རེད། བྱས་ཙང་མ་ཁྱབ། འདི་རེད་བ། མ་ཁྱབ་ཟེར་ན་ཁྱེད་རང་གི་མ་ཁྱབ། གལ་ཏེ་མ་ཁྱབ་སྟེ་ཟེར། ཁོས་ཁྱེད་རང་གི་ཐལ་འགྱུར་ལ་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་ཟེར་ན། དེ་ལུང་བསྟན་པ་དང་རློམ་པ་ཟད་ཟེར་ཏེ་སྦྱོར་ལམ་གྱི་གནས་སྐབས་སུ་ཏན་ཏན་གསུངས་པ་རེད་ཟེར། སྦྱོར་ལམ་གྱི་གནས་སྐབས་སུ་གསུངས་ན་ཡང་སྦྱོར་ལམ་པ་གི་ང་རྒྱལ་མ་ལུས་པ་སྤངས་ཚར་བའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ད་ག་ནང་བཞིན་ཏིང་འཛིན་རྣམ་པར་མི་རྟོག་པ་ཞེས་པ་དེ་སྦྱོར་ལམ་གྱི་གནས་སྐབས་སུ་གསུངས་ཐག་ཆོད་རེད་དེ། སྦྱོར་ལམ་པ་གི་མཚན་འཛིན་མ་ལུས་པར་སྤངས་པའི་ཡེ་ཤེས་ཡོད་པའི་ཁྱབ་པ་ཡོད་མ་རེད། བྱས་ཙང་མ་ཁྱབ་སྟེ་ཟེར་བ་རེད། ག་རེ་ཟེར་ན་དེ་གཉིས་ནི་ཟེར། དེ་གཉིས་ནི་ཟེར་དུས། འདི་ཟེར། དེ་གཉིས་ནི་ཟེར། ལུང་བསྟན་པ་དང་རློམ་པ་ཟད་ཅེས་པ་དང་། ཏིང་འཛིན་རྣམ་པར་མི་རྟོག་པ་ཅེས་ཟེར་བ་དེ་གཉིས་ནི། མཉམ་གཞག་གི་གནས་སྐབས་དང་། མཉམ་གཞག་གི་གནས་སྐབས་སྐད་ཆ་རེད་དེ་བ་རེད་ཟེར། ཁོས་ཟེར་འདི་མ་ཁྱབ་རྒྱུ་མཚན་དེ་དེ་གཉིས་ནི་ཟེར་དུས་ད་འདི་རེད། ལུང་བསྟན་པ་དང་རློམ་པ་ཟད་ཟེར་བ་དང་། ཏིང་འཛིན་རྣམ་པར་མི་རྟོག་པ་ཟེར་བ་དེ་གཉིས་ནི། དེ་ནི། མཉམ་གཞག་གི་སྦྱོར་ལམ་མཉམ་གཞག་གི་གནས་སྐབས་སུ། སྦྱོར་ལམ་དེ་སྐོར་དེ་མཉམ་གཞག་དེ་སྦྱོར་ལམ་སྐད་ཆ་མི་འདུག་དེ་གཉིས་ནི་ཟེར་དུས། ལུང་བསྟན་པ་དང་རློམ་པ་ཟད་ཅེས་པ་དང་། ཏིང་འཛིན་རྣམ་པར་མི་རྟོག་པ་ཟེར་བ་དེ་གཉིས་ནི། དེ་ནས་བྱང་སེམས་ཀྱི་མཉམ་གཞག་གི་གནས་སྐབས་སུ་རློམ་པ་མངོན་གྱུར་བ་མི་འབྱུང་ཟེར། ང་རྒྱལ་མངོན་གྱུར་དུ་མི་འབྱུང་བ་ཙམ་ལ་དགོངས་ནས་གསུངས་པ་རེད་ཟེར་བ་རེད། ད་འདི་རེད། དེ་རེད་བ། དེ་ཙང་དེ། དེ་གཉིས་ནི་མཉམ་གཞག་གི་གནས་སྐབས་སུ་ཟེར་དུས་ཁོ་གི་འདི་ཟེར་དགོས་ད། ང་རང་ཚོ་གི་འདི་ཐལ་འགྱུར་བཏང་དུས། ལུང་བསྟན་པ་དང་རློམ་པ་ཟད་ཟེར་ག་དེ་སྦྱོར་ལམ་གྱི་གནས་སྐབས་སུ་གསུངས་པ་ཡིན་དུས། ཨ་ནི་སྦྱོར་ལམ་པ་དེ་ང་རྒྱལ་མ་ལུས་པ་སྤང་དགོས་ས་རེད་གསུངས་པ་རེད། རེད་བ། དེ་རེད། གསུངས་པ་རེད་བ། དེ་ཁོས་ཟེར་དུས་དེའི་དོན་དག་དེ་སྦྱོར་ལམ་པ་གི་ང་རྒྱལ་མ་ལུས་པ་སྤང་ཟེར་བའི་དོན་དག་མ་རེད། སྦྱོར་ལམ་མཉམ་གཞག་གི་གནས་སྐབས་སུ་རློམ་པ་མངོན་དུ་མི་འགྱུར་བ་ཟེར། ང་རྒྱལ་མངོན་གྱུར་བ་མི་འབྱུང་བ་ཙམ་ལ་དགོངས་ནས། ཨ་ནི་ལུང་བསྟན་པ་དང་རློམ་པ་ཟད་ཟེར་ནས་སྦྱོར་ལམ་གྱི་སྐབས་སུ་གསུངས་པ་རེད། བྱས་ཙང་ཁྱབ་པ་མེད་ཟེར་བ་རེད། གཅིག་རེད། ད་དེ་ནས་ཏིང་འཛིན་རྣམ་པར་མི་རྟོག་པ་ཟེར་བའི་དོན་དག་རེད། དེའི་གནས་སྐབས་སུ་ཟེར་ན་མཉམ་གཞག་དེའི་གནས་སྐབས་སུ་སྦྱོར་ལམ་མཉམ་གཞག་དེའི་གནས་སྐབས་སུ་གཟུང་འཛིན་གྱི་རྣམ་པར་རྟོག་པ་མངོན་གྱུར་བ་མི་འབྱུང་བ་ཙམ་ཟེར་ན། གཟུང་འཛིན་གྱི་རྣམ་རྟོག་མངོན་གྱུར་དུ་མི་འབྱུང་བ་ཙམ་ལ་དགོངས་ནས། ཏིང་འཛིན་རྣམ་པར་མི་རྟོག་པ་ཟེར་གསུངས་པ་རེད་མ་གཏོགས། དེ་ནས་མཚན་འཛིན་མ་ལུས་པར་སྤངས་པའི་ཡེ་ཤེས་རྒྱུན་ལྡན་ཡིན་ཟེར་གསུངས་པ་མ་རེད་ཟེར་བ་རེད། ཟེར་བ་རེད། དེ་གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་པ་ཡིན་ན་གོང་དེ་འདྲ་ཡིན་ན་འོ་ན་ཁྱེད་རང་གིས་བརྗོད་པའི་ཐལ་འགྱུར་ཐལ་བ་ལྔ་པོ་དེ་ལ་ཡང་ཁྱབ་པ་མེད་ཟེར། ད་དེ་འདྲ་ཡིན་ན་འདི་འདྲ་ཟེར་འགྲེལ་པ་བརྒྱབ་ཆོག་པ་ཡིན་ན། དཔེར་ན། ལུང་བསྟན་པ་དང་རློམ་པ་ཟད་ཟེར་བ་དེ། རློམ་པ་ཟད་ཟེར་བ་དེ་གི་སྦྱོར་ལམ་གྱི་སྐབས་སུ་གསུངས་ན་ཡང་ང་རྒྱལ་མ་ལུས་པར་སྤངས་ཚར་བའི་དོན་དག་མ་རེད། དེ་ནས་མཉམ་གཞག་གི་གནས་སྐབས་སུ་ང་རྒྱལ་མངོན་གྱུར་བ་མི་འབྱུང་བ་ཙམ་ལ་དགོངས་པ་རེད་ཟེར་བ་དང་། ཏིང་འཛིན་རྣམ་པར་མི་རྟོག་པ་ཟེར་མཁན་དེ་སྦྱོར་ལམ་གྱི་སྐབས་གསུང་རྒྱུ་དེ། མཚན་འཛིན་མ་ལུས་པར་སྤངས་ཚར་བའི་ཡེ་ཤེས་ལ་ཟེར་གྱི་མ་རེད། སྦྱོར་ལམ་གྱི་མཉམ་གཞག་གནས་སྐབས་སུ་གཟུང་འཛིན་གྱི་རྣམ་རྟོག་མངོན་གྱུར་དུ་མི་འབྱུང་བ་ཙམ་ལ་དགོངས་པ་རེད། བྱས་ཙང་ཁྱབ་པ་མེད་ཟེར་བ་ཡིན་ན་གཅིག་པ་གཅིག་རྐྱང་རེད། འོ་ན་ཁྱེད་རང་གིས་བརྗོད་པའི་ཐལ་འགྱུར། ཁྱེད་རང་གིས་བརྗོད་པའི་ཐལ་བ་ལྔ་པོ་དེ་ལ་ཡང་ཁྱབ་པ་མེད་དེ་ཟེར་ན་ད། ཐལ་འགྱུར་དང་པོ་དེ་རེད་བ། ཐེག་ཆེན་གྱི་སྦྱོར་ལམ་གྱི་གནས་སྐབས་སུ་རང་རྒྱུད་རྒྱུན་ཞུགས་ཀྱི་འབྲས་བུ་མངོན་དུ་བྱ་བའི་ཕྱིར་ཞུགས་པ་ཡོད་པར་ཐལ། གྲོལ་བ་རྣམས་ཀྱི་དམིགས་པ་འདིར་ཞེས་པའི་སྐབས་ན་བསྟན་པའི་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པ་ཡིན་པའི་ཕྱིར་ཟེར། ཐལ་བ་དང་པོ། ཨ་ནི་ཐལ་བ་གཉིས་པ། སྦྱོར་ལམ་གྱི་གནས་སྐབས་སུ་རང་ཉིད་བྱང་སེམས་སྐྱོན་མེད་པ་ལ་ཞུགས་པ་ཡོད་པར་ཐལ། གྲོལ་བ་རྣམས་ཀྱི་དམིགས་པ་འདིར་ཞེས་པའི་སྐབས་ན་བསྟན་པའི་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པ་ཡིན་པའི་ཕྱིར་ཟེར། ཐལ་འགྱུར་གཉིས་པ། ཨ་ནི་ཐལ་འགྱུར་གཉིས་པ། ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་སུ་རང་ཉིད་རྣམ་མཁྱེན་སྐྱེད་པ་ལ་གནས་པ་ཡོད་པར་ཐལ། གྲོལ་བ་རྣམས་ཀྱི་དམིགས་པ་འདིར་ཞེས་པའི་སྐབས་ན་བསྟན་པའི་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པ་ཡིན་པའི་ཕྱིར། ཐལ་འགྱུར་གསུམ་པ། ཐལ་འགྱུར་བཞི་པ། ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་སུ་སྒྲིབ་པའི་བག་ཉལ་འཇོམས་པ་ཡོད་པར་ཐལ། བག་ལ་ཉལ་ཀུན་འཇོམས་པ་དང་ཞེས་པའི་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པར་ཁས་བླངས་པའི་ཕྱིར། ཐལ་འགྱུར་བཞི་པ། ཨ་ནི་ཐལ་འགྱུར་ལྔ་པ། ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་ན་མཁྱེན་གསུམ་གྱི་ཆོས་ཡོངས་སུ་རྫོགས་པ་ཡོད་པར་ཐལ། རྣམ་ཀུན་མཁྱེན་ཉིད་ཆོས་རྣམས་ཀྱིས་ཡོངས་སུ་རྫོགས་བྱེད་ཅེས་པའི་སྐབས་ཀྱི་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པ་ཡིན་པའི་ཕྱིར་ཟེར་བའི་ཐལ་འགྱུར་བཏང་བ། འདི་ཐལ་འགྱུར་ལྔ་པོ་དེ་ལ་ཡང་ཁྱབ་པ་ཡོད་མ་རེད་ཟེར་བ་རེད། ག་འདྲ་རེད་ཟེར་དུས། ཨ་ནི་གཞུང་དེ་དག་གི་དོན་ཟེར་བ། གཞུང་དེ་དག་དཔེར་ན་དེ་རེད་བ། ཁྱེད་རང་གི་དེ་རེད་བ། ཁྱེད་རང་གི་བཤད་རྒྱུའི་དཔེར་ན་དེ་རེད། ག་སོ་རེད། རང་ཉིད་རྒྱུན་ཞུགས་ཀྱི་འབྲས་བུ་ལ་དཔེར་ན། ཁྱོད་རང་གིས་དྲངས་པའི་གཞུང་དེ་དག་གི་དོན་ནི་བཤད་པ་ཡིན་ན། ཨ་ནི་ཁྱོད་རང་གི་ཐལ་འགྱུར་དེ་མ་ཁྱབ་པ་ཁྱོད་རང་ཧ་གོ་གི་རེད་ཟེར་བ་རེད། ག་རེ་ཟེར་ན། རྒྱུན་ཞུགས་ཀྱི་འབྲས་བུ་མངོན་དུ་བྱ་བའི་ཕྱིར་ཞུགས་པ་ཟེར་བའི་དོན་དག་དེ། ཨ་ནི་རྒྱུན་ཞུགས་བྱང་སེམས་སྦྱོར་ལམ་པ་རྒྱུན་ཞུགས་ཞུགས་པ་ལ་འགྲོ་བའི་དོན་དག་ཅིག་དང་མ་རེད་ཟེར། འོ་ན་ག་རེ་ཟེར་ན། རང་ཉིད་ཀྱིས་ཟེར་ན། དེའི་དོན་དག་དེ་བྱང་སེམས་རང་ཉིད་ཀྱི་རྒྱུན་ཞུགས་ཀྱི་རྟོགས་རིགས་རྒྱུད་ལ་སྐྱེས་པ་ཙམ་ལ་དགོངས་ནས་གསུངས་པ་ཡིན་དུས། ཨ་ནི་རྒྱུན་ཞུགས་ཞུགས་པ་ཡིན་པར་ཐལ་ཟེར་བའི་ཐལ་འགྱུར་དེ་དགོས་དོན་ཡོད་མ་རེད་ཟེར། དེ་འདྲ་ཡིན་དུས་ཁྱོད་རང་གི་ཐལ་འགྱུར་དང་པོ་དེ་ལ་མ་ཁྱབ་པ་ཆགས་རེད། ད་ཐལ་འགྱུར་གཉིས་པའི་གི་ཐལ་བ་འདྲ་པོ་དེ། བྱང་སེམས་སྐྱོན་མེད་པ་ལ་ཞུགས་པ་ཡོད་པར་ཐལ་ཟེར་བའི་དོན་དག་འདྲ་པོ་དེ། ཁྱོད་རང་གིས་བཞག་པ་ནང་བཞིན་མ་རེད་ཟེར་བ། འདིའི་དོན་དག་ག་རེ་རེད་ཟེར་ན། བྱང་སེམས་སྐྱོན་མེད་པའི་རྟོགས་པ་སྐྱེས་པ་ཟེར་ན། བྱང་ཆུབ་སེམས་དཔའི་ཨ་ནི་སྐྱོན་དང་བྲལ་བའི་རྟོགས་པ་རྒྱུད་ལ་སྐྱེས་པ་ལ། བྱང་སེམས་ཀྱི་སྐྱོན་མེད་རྟོགས་པ་སྐྱེས་པ་ལ། བྱང་ཆུབ་སེམས་དཔའི་རང་གི་ངོས་སྐལ་གྱི་སྤང་བྱ་དང་བྲལ་བའི་ཨ་ནི་རྟོགས་པ་རྒྱུད་ལ་སྐྱེས་པ་ཙམ་ལ་དགོངས་ནས་གསུངས་པ་ཡིན་དུས། དེ་ནི་ཁྱོད་རང་གི་ཐལ་འགྱུར་གཉིས་པ་དེ་མ་ཁྱབ་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་ཐལ་འགྱུར་གསུམ་པ་གི་ཁྱེད་རང་གི་ད་ལྟ་འདི་རེད་ལ། རྣམ་མཁྱེན་སྐྱེད་པ་ལ་གནས་པར་ཐལ་ཟེར་བའི་དོན་དག་དེ། ངོ་མ་རྣམ་མཁྱེན་རྒྱུད་ལ་སྐྱེ་བའི་དོན་དག་ཅིག་དང་མ་རེད། ག་རེ་ཟེར་ན་འདིའི་དོན་དག་དེ་རྣམ་མཁྱེན་གྱི་ཡེ་ཤེས་ད་ལྟ་དངོས་སུ་ད་ཡོང་ཐབས་ཡོད་མ་རེད། སྦྱོར་ལམ་པ་ཡིན་ན་ཡང་བརྒྱུད་ནས་མ་འོངས་པ་ལ་སྐྱེ་བ་ལ་དགོངས་ནས་གསུངས་པ་ཡིན་དུས། ཁྱོད་རང་གི་ཐལ་འགྱུར་གསུམ་པ་དེ་ལ་ཁྱབ་པ་ཡོད་མ་རེད་ཟེར་གྱི་རེད། ད་ཐལ་འགྱུར་བཞི་པ་དེ་རེད། བཞི་པ་དེ་ལ་ཁྱབ་པ་མེད་པ་དེ། ཁྱེད་རང་གིས་འདི་ལབ་དུས་སྒྲིབ་པའི་བག་ལ་ཉལ་འཇོམས་པ་ཟེར་དུས། སྦྱོར་ལམ་པའི་གི་དེ་ནས་བག་ཆགས་ཚང་མ་སྤངས་ཚར་བར་ཐལ་ཟེར་ཐལ་འགྱུར་བཏང་གི་འདུག་བ་ཟེར་བ་རེད། སྒྲིབ་པའི་བག་ལ་ཉལ་འཇོམས་པ་ཟེར་འདི་དོན་དག་དེ་འདི་རེད། མཉམ་གཞག་གི་གནས་སྐབས་སུ་ཉོན་མོངས་པའི་བག་ལ་ཉལ། ཉོན་མོངས་པའི་བག་ཆགས་ལ་བརྟེན་ནས་འདོད་ཆགས་ལ་སོགས་པའི་ཉོན་མོངས་མངོན་གྱུར་བ་མི་འབྱུང་བ་ཙམ་གྱི་དོན་དག་ལ་དགོངས་ནས་གསུངས་པ་ཡིན་དུས། ཨ་ནི་ཁྱེད་རང་གི་ཐལ་འགྱུར་བཞི་པ་ལ་ཡང་ཁྱབ་པ་ཡོད་མ་རེད་ཟེར་བ་རེད། ད་ཐལ་འགྱུར་ལྔ་པ་ལ་ཁྱབ་པ་མེད་པ་དེ་ཁྱོད་རང་གི་མཁྱེན་གསུམ་གྱི་ཆོས་ཡོངས་སུ་རྫོགས་པ་ཡོད་པར་ཐལ་ཟེར་བཏང་གི་འདུག་སྟེ། འདིའི་དོན་དག་དེ་ཁྱེད་རང་ལབ་པ་ནང་བཞིན་གྱི་རྣམ་མཁྱེན་གསུམ་གྱི་ཆོས་མ་ལུས་པ་མཐར་ཕྱིན་པའི་དོན་དག་ཅིག་དང་མ་རེད། འདི་ག་རེ་ཟེར་ན། མཁྱེན་པ་གསུམ་གྱི་ཆོས་ཡོངས་སུ་རྫོགས་པ་གཞན་དོན་དུ་བསྔོ་བ་བྱེད་པ་ཙམ་ལ་དགོངས་ནས་གསུངས་པ་ཡིན་དུས། དེ་ཁྱེད་རང་གི་ཐལ་འགྱུར་ལྔ་པ་དེ་ལ་ཡང་ཁྱབ་པ་ཡོད་མ་རེད་ཟེར། ཨ་ནི་འདི་ལན་སྤྲད་པ་རེད། ད་རྩ་བའི་ས་བཅད་གཉིས་པ་འདི་ལ། རྩ་བའི་ས་བཅད་གཉིས་པ། དེ་ཞོར་ལ་དེ་ནས་ཞོར་ལ་ཁ་ཅིག་གཉིས་པ་དང་གསུམ་པ་ཁ་ཅིག་གཉིས་པ་དང་འགྲེལ་ཆེན་པོ་དེ་ཚོ་ལ་ལན་སྤྲད་སོང་ན། ད་རྩ་བའི་ས་བཅད་གཉིས་པ་དེ་རུ་རྩ་བའི་ས་བཅད་གཉིས་པ་གཞུང་འདི་སློབ་དཔོན་གྱི་རང་གཞུང་ཡིན་པ་དགག་པ་ནི་ཟེར་བ་རེད། སྦྱོར་བ་དང་པོ་གསུམ་གྱི་སྐབས་ནས་བསྟན་པའི་སྦྱོར་མཐོང་སྒོམ་གསུམ་བཏགས་པ་བ་ཡིན་པར་ཟེར་དུས། སྦྱོར་བ་དང་པོ་གསུམ་ཟེར་ན་རྣམ་རྫོགས་སྦྱོར་བ། རྩེ་མོའི་སྦྱོར་བ། མཐར་གྱིས་པའི་སྦྱོར་བ་སྟེ། སྦྱོར་བ་དང་པོ་གསུམ་གྱི་སྐབས་ནས་བསྟན་པའི་སྦྱོར་ལམ་མཐོང་ལམ་སྒོམ་ལམ་གསུམ་པོ་དེ་བཏགས་པ་བ་ཡིན་པ་སང་སྦྱོར་ལམ་བཏགས་པ་བ། མཐོང་ལམ་བཏགས་པ་བ། སྒོམ་ལམ་བཏགས་པ་བ་ཡིན། དེ་འདྲ་དེ་སློབ་དཔོན་སེང་གེ་བཟང་པོའི་དགོངས་པ་ཡིན་ཟེར་བ་དེའང་མི་འཐད་ཟེར་བ་རེད། ག་རེ་ཟེར་དུས། ག་རེ་ཟེར་ན། འདི་ད་ལྟ་དེ་སྦྱོར་བ་དང་པོ་གསུམ་གྱི་སྐབས་ནས་བསྟན་པའི་སྦྱོར་ལམ་མཐོང་ལམ་སྒོམ་ལམ་གསུམ་པོ་དེ་བཏགས་པ་བ་འགྲོ་དོན་ཡོད་མ་རེད། ངོ་མ་ཁོ་རང་ད་ལྟ་དེ་སྦྱོར་ལམ་མཚན་ཉིད་པ། མཐོང་ལམ་མཚན་ཉིད་པ། སྒོམ་ལམ་མཚན་ཉིད་པ་རེད་དེ་ཡོད་རེད། དེ་འདྲའི་སློབ་དཔོན་གྱི་དགོངས་པ་མ་རེད་ཟེར། ག་རེ་ཟེར་ན། སྦྱོར་ལམ་རྩེ་སྦྱོར་བཤད་པའི་སྐབས་སུ། རྩེ་སྦྱོར་གྱི་གནས་རྩེ་སྦྱོར་བཤད་པའི་སྐབས་སུ། ངེས་འབྱེད་ཆ་མཐུན་གྱི་ཐ་སྙད་ཟེར་ན། སྦྱོར་ལམ་གྱི་ཐ་སྙད་དངོས་སུ་མ་གསུངས་ན་ཡང་། དོན་དག་ལ་སྦྱོར་ལམ་གསུངས་པ་རེད་ཟེར། ག་རེ་ཟེར་ན། རྟགས་ཀྱིས་མཚོན་པའི་རྩེ་སྦྱོར་གཅིག་བྱས། རྣམ་འཕེལ་གྱིས་མཚོན་པའི་རྩེ་སྦྱོར་ཟེར་གཉིས་བྱས། བརྟེན་པས་མཚོན་པའི་རྩེ་སྦྱོར་གསུམ། སེམས་ཀུན་གནས་ཀྱིས་མཚོན་པའི་རྩེ་སྦྱོར་བཞི། དངོས་སུ་གསུངས་པ་རེད། དངོས་སུ་གསུངས་པ་རེད། སེང་གེ་བཟང་པོའི་འགྲེལ་པའི་ནང་ལ། འདི་བཞི་པོ་དེ། འདི་བཞི་པོ་དེ་ངེས་དོན་ཆ་མཐུན་བཞི་པོ་ཟེར། སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་བཞི་པོ་དེ་རེད་དེ་ཡོད་རེད། ཡིན་པར་དངོས་སུ་གསུངས་པ་རེད། བྱས་ཙང་དེ་ཡིན་དུས་གང་ལ། དེ་འདྲའི་གི་ད་ངེས་འབྱེད་ཆ་མཐུན་བཞི་པོ་དེ་སྦྱོར་ལམ་དངོས་རེད་དེ་ཡོད་རེད། སྦྱོར་ལམ་དངོས་ཡིན་པར་གསུངས་པར་བཏགས་པ་བ་ཡིན་པར་སློབ་དཔོན་སེང་གེ་བཟང་པོས་གསུངས་མི་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ། དེ་ནས་སྦྱོར་མཐོང་སྒོམ་གསུམ་དེ། དེ་གཞན་དག་གཉིས་པོ་དེ་དཔེ་བསྒྲིགས་ནས་འགྲོ་ཡ་རེད། ད་ནང་བཞིན། དེ་ནས་མཐོང་ལམ་ད་ནས་སྒོམ་ལམ་དེ་སློབ་དཔོན་གྱི་དགོངས་པ་མ་ཡིན་པར་བསྒྲིགས་ནས་འགྲོ་ཡ་རེད་ཟེར་བ་རེད། དོན་དག་ལ་འདི་ཟེར་གྱི་འདུག་བ། ཁོ་གི་ཁ་ཅིག་དེ་ཟེར་དུས། སྦྱོར་བ་དང་པོ་གསུམ་གྱི་སྐབས་ནས་བསྟན་པའི་སྦྱོར་མཐོང་སྒོམ་གསུམ་དེ་སྦྱོར་མཐོང་སྒོམ་གསུམ་མཚན་ཉིད་པ་མ་རེད། སྦྱོར་མཐོང་སྒོམ་གསུམ་བཏགས་པ་བ་ཡིན། སེང་གེ་བཟང་པོའི་འདོད་པ་ཡིན་ཟེར་བ་རེད། ད་འདི་ནས་ཀུན་མཁྱེན་གསུངས་དུས་འདི་མ་རེད་ཟེར་བ་རེད། ག་རེ་ཟེར་ན། སློབ་དཔོན་སེང་གེ་བཟང་པོས་ཀྱིས་ད་ལྟ་དེ། སློབ་དཔོན་སེང་གེ་བཟང་པོས་རྩེ་སྦྱོར་བཤད་པའི་སྐབས་སུ་འགྲེལ་པ་དོན་གསལ་ནང་ལ་དེ་ནི་ངེས་འབྱེད་ཆ་མཐུན་བཞི། དྲོད་རྩེ་མོ་བཟོད་པ་ཆོས་མཆོག་བཞི་པོ་དེ། ཨ་ནི། ད་ནི། རྟགས་ཀྱིས་མཚོན་པའི་རྩེ་སྦྱོར། རྣམ་འཕེལ་གྱིས་མཚོན་པའི་རྩེ་སྦྱོར། བརྟེན་པས་མཚོན་པའི་རྩེ་སྦྱོར། སེམས་ཀུན་གནས་ཀྱིས་མཚོན་པའི་རྩེ་སྦྱོར་དངོས་ཡིན་གསུངས་འདུག་ཨ་ནི། སྦྱོར་ལམ་མཚན་ཉིད་པ་ཡིན་པར་གསུངས་བཞག་འདུག་ཟེར་བ་རེད། ད་ནང་བཞིན་འགྲེལ་པའི་ནང་ལ་མཐོང་ལམ་ལ་སྦྱར་བ་རེད། ད་ནང་སྒོམ་ལམ་ལ་སྦྱར་བ་ཡིན་དུས་སློབ་དཔོན་སེང་གེ་བཟང་པོས་བཞེད་པ་ལ། སྦྱོར་བ་དང་པོ་གསུམ་གྱི་སྐབས་ནས་དེར་སྦྱོར་མཐོང་སྒོམ་གསུམ་དེ་སྦྱོར་མཐོང་སྒོམ་གསུམ་བཏགས་པ་བ་རྩ་ནས་གསུང་གི་མ་རེད། ཁྱེད་རང་འགྲིག་མ་སོང་ཟེར་བ་རེད། ད་དེ་ནས་ས་བཅད་གསུམ་པ། གཞུང་འདི་འདིར་ས་བཅད་གསུམ་པ་གཞུང་གི་དོན་ཕྱིན་ཅི་ལོག་ཏུ་བཤད་པ་དགག་པ་ཟེར་དེ་རེད། ད་དེ་ནི་དཔེར་ན་རྣམ་པ་དང་ལམ་དང་གཞི་ཐམས་ཅད་ལ་སོགས་པའི་གཞུང་གི་དོན། ཨ་ནི་འགྲེལ་ཚུལ་ཕྱིན་ཅི་ལོག་ཏུ་འགྲེལ་པ་དེ་དགག་པ་ལ། དེ་ནི་འགྲེལ་ཚུལ་རྣམ་པ་གསུམ་བྱུང་བ་རེད། འཆད་ཚུལ་གསུམ་ལས་ཟེར་དུས། ད་གཞུང་འདིར་བ། དེ་ནས་རྣམ་པ་དང་ལམ་དང་གཞི་ཐམས་ཅད་ལ་སོགས་པའི་གཞུང་དེ་ལ་ཨ་ནི་འགྲེལ་པ་རྒྱབ་སྟངས་གསུམ་བྱུང་བ་རེད་ཟེར། དེ་ལ་འགྲེལ་པ་རྒྱབ་སྟངས་ནོར་བ་གསུམ་བྱུང་བ་རེད། དཔེར་ན་གཞུང་གི་དོན་ཕྱིན་ཅི་ལོག་བཤད་པ་དགག་པ་ཟེར་དུས་གཞུང་། དེ་ནས་རྣམ་པ་དང་ལམ་དང་གཞི་ཐམས་ཅད་ལ་སོགས་པའི་གཞུང་དེ། འགྲེལ་པ་རྒྱབ་སྟངས་ནོར་བ་གསུམ་བརྒྱབ་པ་རེད། བྱས་ཙང་དེ་དགག་གི་ཡོད་རེད་བ། བྱས་ཙང་དེ་ལ་འགྲེལ་པ་རྒྱབ་སྟངས་ནོར་བ་གསུམ་ཡོད་པ་ལས། འཆད་ཚུལ་གསུམ་ལས་ཟེར། འགྲེལ་པ་རྒྱབ་སྟངས་ནོར་བ་གསུམ་ཡོད་པ་ལས་དང་པོ། འཆད་ཚུལ་འགྲེལ་པ་རྒྱབ་སྟངས་ནོར་བ་དང་པོ་དེ་བཀག་པ་ལ། དང་པོ་འགྲེལ་པ་རྒྱབ་སྟངས་བརྗོད། དེ་བཀག་པ་དང་གཉིས་ཡོད་པའི་ནང་ནས་དང་པོ་འགྲེལ་པ་རྒྱབ་སྟངས་ནོར་བ་དེ་བཤད་པ་རེད། མཁྱེན་རབ་ཅན་གྱི་བླ་མ་ཁ་ཤས་ཡིན་ཟེར་ན། བླ་མ་མཁས་པ་ཁ་ཅིག་ཟེར་བ་རེད། བླ་མ་མཁས་པ་ཁ་ཅིག་གིས་འདི་ལབ་འདུག་ཟེར་བ་རེད། གཞུང་དེ་སློབ་དཔོན་གྱི་རང་གཞུང་ཡིན་ཀྱང་ཟེར་དུས། དེ་ནས་རྣམ་པ་དང་ལམ་དང་གཞི་ཐམས་ཅད་ལ་སོགས་པའི་གཞུང་འདི་སློབ་དཔོན་སེང་གེ་བཟང་པོའི་རང་གཞུང་ངོ་མ་རེད་ཟེར་བ་རེད། དེ་ཡིན་དུས་སློབ་དཔོན་གྱི་ལུགས་ལ། སློབ་དཔོན་སེང་གེ་བཟང་པོའི་ལུགས་ལ། ལམ་གསུམ་མཚན་ཉིད་པ། དེ་ནས་སྦྱོར་མཐོང་སྒོམ་གསུམ་གྱི་སྦྱོར་བ་དང་པོ་གསུམ་གྱི་སྐབས་ལ་བསྟན་པའི་ལམ་གསུམ་པོ་དེ་ལམ་གསུམ་མཚན་ཉིད་པ་ཡིན་པ་ལ་མི་འགལ་ཟེར། ལམ་གསུམ་མཚན་ཉིད་པ་ཡིན་ཆོག་གི་རེད་ཟེར་བ་རེད། བྱས་པ་དེ་རེད། གཞུང་འདི་སློབ་དཔོན་གྱི་རང་གཞུང་ཡིན་ཀྱང་ཟེར་ན། རྣམ་པ་དང་ལམ་དང་གཞི་ཐམས་ཅད་ལ་སོགས་པའི་གཞུང་འདི་སློབ་དཔོན་སེང་གེ་བཟང་པོའི་རང་གཞུང་ངོ་མ་རེད་ཟེར། ངོ་མ་ཡིན་ན་ཡང་སློབ་དཔོན་སེང་གེ་བཟང་པོའི་ལུགས་ལ། སྐབས་དང་པོ་གསུམ་གྱི་སྐབས་སུ་ལམ་གསུམ་བསྟན་པ་རེད། སྦྱོར་བ་དང་པོ་གསུམ་གྱི་སྐབས་སུ་ལམ་གསུམ་བསྟན་པ་རེད། དེ་ སྐབས་དང་པོ་གསུམ་གྱི་ལམ་གསུམ་དེ་ཡང་ལམ་གསུམ་མཚན་ཉིད་པ། སྐབས་སྦྱོར་བ་དང་པོ་གསུམ་གྱི་སྐབས་སུ་ལམ་གསུམ་དེ་ཡང་ལམ་གསུམ་མཚན་ཉིད་པ་ཡིན་དུས་ལམ་གསུམ་མཚན་ཉིད་པ་ཡིན་པ་ལ་མི་འགལ་ཟེར། ལམ་གསུམ་མཚན་ཉིད་ཡིན་པ་ལ་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན་གཞུང་འདིས་ལམ་གསུམ་བཏགས་པར་མ་བསྟན་པའི་ཕྱིར་ཟེར་ན། ཨ་ནི། དེ་ནས་རྣམ་པ་དང་ལམ་དང་གཞི་ཐམས་ཅད་སྐྱེད་པའི་གཞུང་འདིས་སྦྱོར་བ་དང་པོ་གསུམ་གྱི་སྐབས་ནས་བསྟན་པའི་སྦྱོར་དོན་སྒོམ་གསུམ་པོ་དེ་ལམ་གསུམ་བཏགས་པ་བ་ཡིན་པར་རྩ་ནས་མ་བསྟན། རྩ་ནས་གསུངས་མི་འདུག་ཟེར་བ་རེད། འོ་ན། དེ་ནས་གཞི་རྣམ་པ་དང་ལམ་དང་གཞི་ཐམས་ཅད་ལ་སོགས་པའི་གཞུང་འདིའི་དོན་འགྲེལ་པ་ག་འདྲ་རྒྱག་གི་ཡིན་པ་ཟེར། ད་འགྲེལ་པ་འདུག་རྒྱག་གི་ཡིན་ཟེར་བ་རེད། ད་ཁོས་འགྲེལ་པ་རྒྱབ་སྟངས་དང་ནོར་འགྲོ་བ་རེད། སྐབས་དང་པོ་དྲུག་ཏུ་ཟེར་ན། དེ་ནི་རྣམ་མཁྱེན་གྱི་སྐབས། ལམ་ཤེས་ཀྱི་སྐབས། གཞི་ཤེས་ཀྱི་སྐབས། རྣམ་རྫོགས་སྦྱོར་བའི་སྐབས། རྩེ་མོའི་སྦྱོར་བའི་སྐབས། མཐར་གྱིས་པའི་སྦྱོར་བའི་སྐབས། སྐབས་དང་པོ་དྲུག་ཏུ་ལམ་གསུམ་མཚན་ཉིད་པ་ཟེར་ན། སྦྱོར་ལམ། མཐོང་ལམ། དེ་ནས་སྒོམ་ལམ། ངོ་མ་མཚན་ཉིད་པ་ཚར་དྲུག་བསྟན་པ་རེད་ཟེར་བ་རེད། སྐབས་དང་པོའི་སྐབས་སུ་ཡང་སྦྱོར་དོན་སྒོམ་གསུམ་མཚན་ཉིད་པ་ཚར་གཅིག། སྐབས་གཉིས་པའི་སྐབས་སུ་ཡང་སྦྱོར་དོན་སྒོམ་གསུམ་མཚན་ཉིད་པ་ཚར་གཅིག། སྐབས་གསུམ་པའི་སྐབས་སུ་ཡང་སྦྱོར་དོན་སྒོམ་གསུམ་མཚན་ཉིད་པ་དེ་ནས་ཚར་གཅིག། ཨ་ནི་སྐབས་བཞི་པའི་སྐབས་སུ་སྦྱོར་དོན་སྒོམ་གསུམ་མཚན་ཉིད་པ་ཚར་གཅིག། ལྔ་པའི་སྐབས་སུ་སྦྱོར་དོན་སྒོམ་གསུམ་མཚན་ཉིད་པ་ཚར་གཅིག། དྲུག་པའི་སྐབས་སུ་སྦྱོར་དོན་སྒོམ་གསུམ་མཚན་ཉིད་པ་ཚར་གཅིག་བྱས། ཨ་ནི་ལན་དྲུག་བསྟན་པ་ལ་ཟློས་སྐྱོན་རྩ་ནས་ཡོད་མ་རེད། ག་རེ་ཟེར་ན་དེ་ལ་རྒྱུ་མཚན་ཆེན་པོ་ཡོད་རེད། མཁྱེན་གསུམ་གྱི་གནས་སྐབས་སུ་ཟེར་ན་སྐབས་དང་པོ་གསུམ་གྱི་སྐབས་སུ། སྦྱོར་དོན་སྒོམ་གསུམ་གྱི་ལམ་གསུམ་མཚན་ཉིད་པ་ལན་གསུམ་བསྟན་པ་དེ། རང་རང་གི་ཡུལ་མི་འདྲ་བའི་ཡུལ་རྣམ་པ་དང་ལམ་དང་གཞི་ཡུལ་མི་འདྲ་བའི་སྒོ་ནས་བསྟན་པ་རེད་ཟེར་བ་རེད། ཨ་ནི་སྦྱོར་བ་རྣམ་རྫོགས་སྦྱོར་བ་རྩེ་མོའི་སྦྱོར་བ་མཐར་གྱིས་པ་སྦྱོར་བ་དང་པོ་གསུམ་གྱི་སྐབས་སུ་སྦྱོར་དོན་སྒོམ་གསུམ་གྱི་ལམ་གསུམ་བསྟན་པ་དེ་དགོས་པ་མི་འདྲ་བའི་སྒོ་ནས་བསྟན་པ་རེད། བྱས་ན་ཟློས་སྐྱོན་ཁོ་རང་ཡོད་མ་རེད་ཟེར། དེའི་ནང་ནས་རྟགས་ཕྱི་མ་གྲུབ་སྟེ་ཟེར་ན། སྦྱོར་བ་དང་པོ་གསུམ་གྱི་སྐབས་སུ་སྦྱོར་དོན་སྒོམ་གསུམ་གྱི་ལམ་གསུམ་པོ་དེ་དགོས་པ་མི་འདྲ་བའི་སྒོ་ནས་བསྟན་པའི་རྟགས་ཕྱི་མ་གྲུབ་པ་རེད་ཟེར་བ་རེད། ག་རེ་རེད་ཟེར་དུས། རྣམ་རྫོགས་སྦྱོར་བའི་སྐབས་སུ་ས་བརྒྱད་པའི་ཡེ་ཤེས་ཆུང་ངུ་འབྲིང་ཆེན་པོ་གསུམ་པོ་དེ་ཅིག་ཅར་དུ་སྐྱེའམ་སྙམ་པའི་དོགས་པ་དགག་པའི་ཆེད་དུ། ཨ་ནི་ད་ལྟ་དེ་རྣམ་རྫོགས་སྦྱོར་བའི་སྐབས་སུ་སྦྱོར་དོན་སྒོམ་གསུམ་བསྟན་པ་རེད། དེ་དགོས་པ་གཅིག་བྱུང་བ་རེད། རྩེ་མོའི་སྦྱོར་བའི་སྐབས་སུ་ས་དགུ་པའི་ཡེ་ཤེས་ཆུང་ངུ་འབྲིང་ཆེན་པོ་དེ་ཅིག་ཅར་དུ་སྐྱེའམ་སྙམ་པའི་དོགས་པ་དགག་པའི་ཆེད་དུ། ཡང་རྩེ་སྦྱོར་གྱི་སྐབས་སུ་སྦྱོར་དོན་སྒོམ་གསུམ་ཚར་གཅིག་བཤད་པ་རེད། མཐར་གྱིས་པའི་སྦྱོར་བའི་གནས་སྐབས་སུ་ས་བཅུ་པའི་ཡེ་ཤེས་ཆུང་ངུ་འབྲིང་ཆེན་པོ་གསུམ་ཅིག་ཅར་དུ་སྐྱེའམ་སྙམ་པའི་དོགས་པ་དགག་པའི་ཕྱིར་དུ། ཡང་དེ་ནས་མཐར་གྱིས་པའི་སྦྱོར་བའི་སྐབས་སུ་སྦྱོར་དོན་སྒོམ་གསུམ་གྱི་ལམ་གསུམ་མཚན་ཉིད་པ་བསྟན་པ་རེད་ཟེར་བ་རེད། བྱས་དེ་རེད། ད་དགོས་པ་མ་འདྲ་བ་བྱེད་འདོད་ཀྱི་མ་རེད་ཟེར། སྐབས་དང་པོ་གསུམ་པོ་ནི་ཡུལ་མ་འདྲ་བའི་ཐོག་བསྟན་པ་རེད། སྦྱོར་བ་དང་པོ་གསུམ་གྱི་སྐབས་ནི་དགོས་པ་མ་འདྲ་བའི་སྒོ་ནས་བསྟན་པ་རེད་ཟེར། དེ་ཡང་ཟེར་དུས། དེ་ཡང་ཟེར་ཏེ། རྣམ་རྫོགས་སྦྱོར་བའི་སྐབས་སུ་ས་བརྒྱད་པའི་ཡེ་ཤེས་ཆུང་ངུ་འབྲིང་ཆེན་པོ་གསུམ་ཅིག་ཅར་དུ་སྐྱེའམ་སྙམ་པའི་དོགས་པ་དགག་པའི་ཕྱིར་དུ་ལམ་གསུམ་བསྟན་ཟེར་བ་དེ་ཡང་ཟེར་བ་རེད། ས་བརྒྱད་པའི་ཡེ་ཤེས་ཆུང་ངུ་འབྲིང་ཆེན་པོ་གསུམ་པོ་དེ་ལ་སྦྱོར་དོན་སྒོམ་གསུམ་གྱི་སྒོ་ནས་མིང་གིས་དངོས་སུ་བཏགས་ནས་བསྟན་པ་ནི་མ་རེད་ཟེར་བ། ག་རེ་ཟེར་ན་གཞུང་འདིར་ཟེར་དུས་རྣམ་པ་དང་ལམ་དང་གཞི་ཐམས་ཅད་ཅེས་པའི་གཞུང་འདིར་སྦྱོར་དོན་སྒོམ་གསུམ་གྱི་ལམ་གསུམ་གསུངས་པའི་དགོས་པ་ཙམ་བསྟན་པ་རེད་མ་གཏོགས། ཨ་ནི་ཡང་དེ་ནས་ས་བརྒྱད་པའི་ཡེ་ཤེས་དེ་ལ་སྦྱོར་དོན་སྒོམ་གསུམ་གྱི་མིང་འདོགས་པའི་རྒྱུ་མཚན་དངོས་ཡིན་པ་ལ་དངོས་ལ་གནོད་བྱེད་དེ་འདྲའི་གང་ཡང་གསུངས་ཡོད་མ་རེད་ཟེར་བ་རེད། ད་ག་ནང་བཞིན་སློབ་དཔོན་སེང་གེ་བཟང་པོའི་མདོ་སྡུད་པའི་འགྲེལ་པའི་ནང་དུ་ཡང་། སྡུད་འགྲེལ་ལས་ཀྱང་ཟེར་ན་མདོ་སྡུད་པའི་འགྲེལ་པ་རེད། སློབ་དཔོན་སེང་གེ་བཟང་པོའི་སྡུད་འགྲེལ་ལས་ཀྱང་། ས་བརྒྱད་པ་མི་གཡོ་བ་དེ་ཡི་ཡེ་ཤེས་ཆེ་འབྲིང་ཆུང་ངུ་གསུམ་གྱི་དབྱེ་བ་རྟོགས་པར་བྱ་བའི་ཕྱིར་དུ། རྣམ་ཀུན་མངོན་པར་རྫོགས་པའི་སྦྱོར་བ། རྣམ་ཀུན་མངོན་པར་རྫོགས་པར་དེ་ནི་རྣམ་རྫོགས་སྦྱོར་བ། རྣམ་རྫོགས་སྦྱོར་བ་ཡང་ཨ་ནི་སྦྱོར་དོན་སྒོམ་གསུམ་གྱི་ལམ་གསུམ་བསྟན་ཏོ་ཞེས་གསུངས་འདུག་ཟེར་བ་རེད། ཨ་ནི་དེ་འདྲ་བྱེད་དུས་ཨ་ནི་ད་ལྟ་འགྲེལ་པ་རྒྱབ་མཁན་དང་པོ་དེ་ཨ་ནི་འགྲེལ་པ་རྒྱབ་སོང་རེད། ད་འདི་ལ་འགྲེལ་པ་རྒྱབ་སྟངས་དང་པོ་དེ་འགྲིག་མ་འགྲིག་ནོར་མ་ནོར་གྱི་རྣམ་གཞག་དེ་འོག་ཏུ་རྩོད་པ་རྒྱབ་པའི་སྐབས་ལ་ཡོང་གི་རེད། དེ་འགྲེལ་པ་རྒྱབ་དང་པོ་རེད། ཨ་ནི་འཆད་ཚུལ་གཉིས་པ་ནི་ཟེར་དུས་ཨ་ནི་རྣམ་པ་དང་ལམ་དང་གཞི་ཐམས་ཅད་ལ་སོགས་པའི་གཞུང་དེ་ལ་འགྲེལ་པ་རྒྱབ་སྟངས་ནོར་བ་གཞན་གཉིས་པ་དེ་འདི་རེད་ཟེར། འཆད་ཚུལ་གཉིས་པ་ནི་ཟེར་འགྲེལ་པ་རྒྱབ་སྟངས་ནོར་བ་དེ། ལྷ་སྲས་ཉེ་ལོགས་ན་གནས་པའི་འགའ་ཞིག་ན་རེ་ཟེར། འདི་རྒྱལ་ཚབ་རྗེ་ལ་ཞུ་གི་ཡོད་ས་རེད། ལྷ་སྲས་ཉེ་ལོགས་ན་གནས་པའི་འགའ་ཞིག་ན་རེ་ཟེར། སྐབས་དང་པོ་དྲུག་ཏུ་སྦྱོར་དོན་སྒོམ་གསུམ་ལན་དྲུག་བསྟན་པ་ལ་ཟློས་སྐྱོན་མེད་ཟེར། ད་གིན་ན་ཤེས་རེད། སྐབས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་རེད། རེ་རེའི་སྐབས་སུ་སྦྱོར་དོན་སྒོམ་གསུམ་ཚར་རེ་རེ་རེ་བསྟན་པ་རེད། བྱས་ཙང་ལན་དྲུག་ཏུ་བསྟན་པ་ལ་མངོན་རྟོགས་རྒྱན་ལ་ཟློས་སྐྱོན་ཡོད་མ་རེད་ཟེར་བ་རེད། རྒྱུ་མཚན། སྐབས་དང་པོ་གསུམ་དུ་ སྦྱོར་མཐོང་སྒོམ་གསུམ་ལན་གསུམ་གསུམ་ལན་གསུམ་གསུམ་བསྟན་པ་འདི། བསྟན་པ་ནི། གི་གུ་ཡོད་རེད། ཤེས་བྱ་གཏན་ལ་འབེབས་པའི་ཤེས་བྱ་གཏན་ལ་འབེབས་པའི་སྒོ་ནས་བསྟན་ཟེར་ན། རང་རང་གི་ཡུལ་གཏན་ལ་འབེབས་པའི་རང་རང་གི་ཡུལ་གཏན་ལ་འབེབས་པའི་སྒོ་ནས་བསྟན་པ་རེད་ཟེར་བ། ཤེས་བྱ་གཏན་འབེབས་ཀྱི་སྒོ་ནས་བསྟན་ཟེར་ན། དེ་ནས་དེ་རེད་བ། ག་སོ་རེད། རང་རང་གི་ཡུལ་དེ་རེད་བ། ཤེས་བྱ་གཏན་ལ་འབེབས་པའི་སྒོ་ནས་ཟེར་ན་ད་ཡུལ་གྱི་ལྡོག་ཆ་ནས་བསྟན་པ་རེད་ཟེར་དོན་དག་རེད། མདོར་ན་དེ་ནས་སྐབས་དང་པོ་དྲུག་ཏུ། སྦྱོར་མཐོང་སྒོམ་གསུམ་ལན་དྲུག་ཏུ་བསྟན་པ་ལ་མངོན་རྟོགས་རྒྱན་ལ་འདོད་སྐྱོན་ཡོད་མ་རེད་ཟེར་བ་རེད། མེད་དེ། སྐབས་དང་པོ་གསུམ་དུ་སྦྱོར་མཐོང་སྒོམ་གསུམ་གྱི་ལམ་གསུམ་གསུམ་བསྟན་པ་དེ་ནི། ཤེས་བྱ་གཏན་ལ་འབེབས་པའི་ལྡོག་སྒོ་ནས་བསྟན་ཟེར་ཡུལ་གྱི་ལྡོག་ཆ་ནས་བསྟན་པ་རེད་ཟེར་བ་རེད། ཡུལ་གྱི་ལྡོག་ཆ་ནས་བསྟན་པ་རེད། ཨ་ནི་སྦྱོར་བ་དང་པོ་གསུམ་གྱི་སྐབས་སུ་སྦྱོར་མཐོང་སྒོམ་གསུམ་གྱི་ལམ་གསུམ་པོ་དེ་སྦྱོར་བ་ཉམས་ལེན་གྱི་ལྡོག་ཆ་ནས་བསྟན་པ་རེད་ཟེར། བྱས་ཙང་འདོད་འགྲོ་བའི་སྐྱོན་ཡོད་མ་རེད་ཟེར་བ་རེད། སྐབས་དང་པོ་གསུམ་གྱི་སྦྱོར་མཐོང་སྒོམ་གསུམ་ཚང་མ་ཤེས་བྱ་ཡུལ་གྱི་ལྡོག་ཆ་ནས་བསྟན་པ་རེད། ཨ་ནི་སྦྱོར་བ་དང་པོ་གསུམ་གྱི་སྦྱོར་མཐོང་སྒོམ་གསུམ་དེ་སྦྱོར་བ་ཉམས་ལེན་གྱི་ལྡོག་ཆ་ནས་བསྟན་པ་རེད་ཟེར་བ་རེད། དེ་ཡང་ཟེར་དུས་སྦྱོར་བ་དང་པོ་གསུམ་གྱི་སྐབས་སུ་སྦྱོར་མཐོང་སྒོམ་གསུམ་དེ་སྦྱོར་བ་ཉམས་ལེན་གྱི་སྒོ་ནས་བསྟན་ཞེས་པ་དེ་ཡང་ཟེར་བ་རེད། དཔེར་ན་རྣམ་ཀུན་ལ་ས་རྣམ་རྫོགས་སྦྱོར་བ་ལ་གཉིས་ཡོད་རེད་ཟེར་བ་རེད། རྣམ་ཀུན་ཙམ་དང་རྣམ་རྫོགས་སྦྱོར་བ་ཙམ་དང་ཁྱད་པར་ཅན། རྣམ་རྫོགས་སྦྱོར་བ་ཁྱད་པར་ཅན་ཟེར་བ་གཉིས་ཡོད་རེད་ཟེར། དཔེ་དེ་བཞིན་དུ་རྩེ་སྦྱོར་དང་མཐར་གྱིས་པའི་སྦྱོར་བ་ལ་ཡང་གཉིས་གཉིས་ཟེར་ན། རྩེ་སྦྱོར་རྩེ་མོའི་སྦྱོར་བ་ཙམ་དང་རྩེ་མོའི་སྦྱོར་བ་ཁྱད་པར་ཅན། མཐར་གྱིས་པའི་སྦྱོར་བ་ཙམ་དང་མཐར་གྱིས་པའི་སྦྱོར་བ་ཁྱད་པར་ཅན་ཟེར་གཉིས་ཕྱེ་བ་བཞིན་དུ། ཨ་ནི་སྦྱོར་བ་དང་པོ་གསུམ་གྱི་སྐབས་སུ་ཟེར་ན། རྣམ་རྫོགས་སྦྱོར་བ་རྩེ་མོའི་སྦྱོར་མཐར་གྱིས་པ་སྟེ་སྦྱོར་བ་དང་པོ་གསུམ་གྱི་སྐབས་སུ་བསྟན་པའི་སྦྱོར་ལམ་མཐོང་ལམ་སྒོམ་ལམ་གསུམ་གྱི་མིང་ཅན་གྱི་མངོན་པར་རྟོགས་པ་རེ་རེ་ལ་ཡང་ཟེར་དུས། སྦྱོར་ལམ་གྱི་དེ་ནས་ཡེ་ཤེས། མཐོང་ལམ་གྱི་ཡེ་ཤེས་སྒོམ་ལམ་གྱི་ཡེ་ཤེས་རེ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 ་ལ་ཡང་ཨ་ནི་སྦྱོར་ལམ་དེ་ནས་ཙམ་པོ་པ་སྦྱོར་ལམ་ཁྱད་པར་ཅན། མཐོང་ལམ་ཙམ་པོ་པ་མཐོང་ལམ་ཁྱད་པར་ཅན། སྒོམ་ལམ་ཙམ་པོ་པ་སྒོམ་ལམ་ཁྱད་པར་ཅན་གཉིས་གཉིས་ཡོད་པས། བྱས་ཙང་དེ་ནས་སྦྱོར་བ་དང་པོ་གསུམ་གྱི་སྐབས་སུ་བསྟན་པའི་སྦྱོར་ལམ་ཙམ་པོ་པ་མཐོང་ལམ་ཙམ་པོ་པ་སྒོམ་ལམ་ཙམ་པོ་པ་དེ་ཚོ་སྦྱོར་ལམ་ལ་སོགས་དངོས་ཡིན་ཙང་དེ་ཚོ་སྦྱོར་ལམ་ཡིན་ན་སྦྱོར་ལམ་ཙམ་པོ་པ་དེ་སྦྱོར་ལམ་མཚན་ཉིད་པ་རེད། སྦྱོར་ལམ་མཐོང་ལམ་ཙམ་པོ་པ་དེ་མཐོང་ལམ་མཚན་ཉིད་པ་རེད། སྒོམ་ལམ་ཙམ་པོ་པ་དེ་སྒོམ་ལམ་དངོས་རེད་ཟེར་བ་རེད། ད་ཁྱད་པར་ཅན་ཟེར་ན་ད་སྦྱོར་བ་དང་པོ་གསུམ་གྱི་སྐབས་སུ་བསྟན་པའི་སྦྱོར་ལམ་ཁྱད་པར་ཅན་མཐོང་ལམ་ཁྱད་པར་ཅན་སྒོམ་ལམ་ཁྱད་པར་ཅན་ཟེར་རྒྱུ་དེ་ད་འདི་སྦྱོར་ལམ་མཚན་ཉིད་པ་མ་རེད། མཐོང་ལམ་མཚན་ཉིད་པ་མ་རེད། སྒོམ་ལམ་མཚན་ཉིད་པ་མ་རེད། འདི་དེ་ནི་ཁྱད་པར་ཅན་དེ་ཚོ་དག་སའི་ཡེ་ཤེས་ལ་ས་བརྒྱད་པ་དགུ་པ་བཅུ་པའི་ཡེ་ཤེས་ལ་སྦྱར་དགོས་རེད་ཟེར་བ་རེད། ད་འོ་ན་བྱས་ཙང་འདིའི་སྐབས་སུ་ད་བྱས་ཙང་དག་སའི་ཡེ་ཤེས་ལ་འདིའི་སྐབས་སུ་དག་སའི་ཡེ་ཤེས་ལ་ཨ་ནི་སྦྱོར་མཐོང་སྒོམ་གསུམ་མིང་བཏགས་པ་རེད། བཏགས་ན་འདོགས་པའི་རྒྱུ་མཚན་བཏགས་པའི་དགོས་པ་དངོས་ལ་གནོད་བྱེད་ག་རེ་ཡོད་རེད་ཟེར་ན་ད་རིམ་པ་བཞིན་དུ་ཤེས་དགོས། འོ་ན་ཁྱེད་རང་གིས་ཨ་ནི་སྦྱོར་བ་དང་པོ་གསུམ་གྱི་སྐབས་སུ། སྦྱོར་མཐོང་སྒོམ་གསུམ་ཙམ་པོ་པ་དང་ཁྱད་པར་ཅན་གཉིས་བཤད། ཨ་ནི་ཙམ་པོ་པ་དེ་ཚོ་སྦྱོར་མཐོང་སྒོམ་གསུམ་མཚན་ཉིད་པ། ཁྱད་པར་ཅན་དེ་དག་སའི་ཡེ་ཤེས་ཡིན་ཟེར་དུས། ཨ་ནི་དག་སའི་ཡེ་ཤེས་དེ་ཚོ་སྦྱོར་མཐོང་སྒོམ་གསུམ་མཚན་ཉིད་པ་མ་ཡིན་ན་ཡང་དེའི་མིང་བཏགས་པ་ལ་འདོགས་པའི་རྒྱུ་མཚན་བཏགས་པའི་དགོས་པ་དངོས་ལ་གནོད་བྱེད་ག་རེ་ཡོད་རེད་ལབ་ན་དེའི་ལན་ཞིག་འོ་ན་དག་སའི་ཡེ་ཤེས་ལ་སྦྱོར་མཐོང་སྒོམ་གསུམ། སྦྱོར་མཐོང་སྒོམ་གསུམ་ཁྱད་པར་ཅན་གྱི་མིང་གིས། དག་སའི་ཡེ་ཤེས་ལ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་ནས་མིང་གིས་བསྟན་པའི་རྒྱུ་མཚན་ག་རེ་རེད། འདི་ག་རེ་བྱས་ནས་བཏགས་པ་རེད། འདོགས་པའི་རྒྱུ་མཚན་ཡོད་རེད་པས། བཏགས་པའི་དགོས་པ་ཡོད་རེད་པས། དངོས་ལ་གནོད་བྱེད་ཡོད་རེད་པས་ཟེར་དུས་ཨ་ནི་ལན་སྤྲད་པ་རེད། འདོགས་པའི་རྒྱུ་མཚན་ནི་ཟེར་དུས་དག་སའི་ཡེ་ཤེས་ལ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་ནས་མིང་གིས་འདོགས་པའི་རྒྱུ་མཚན་དེ་འདི་རེད་ཟེར་བ་རེད། ལམ་གསུམ་དང་དག་སའི་ཡེ་ཤེས། དག་སའི་ཡེ་ཤེས་དང་སྦྱོར་ལམ་མཐོང་ལམ་སྒོམ་ལམ་གསུམ་པོ། དག་སའི་ཡེ་ཤེས་དེ་རིམ་གྱིས་སྐྱེ་གི་ཡོད་རེད། ལམ་གསུམ་པོ་དེ་རིམ་གྱིས་སྐྱེ་གི་ཡོད་རེད། བྱས་ཙང་དག་སའི་ཡེ་ཤེས་དེ་ལམ་གསུམ་དང་རིམ་གྱིས་སྐྱེ་བར་ཆོས་མཐུན་པ་ཡིན་དུས་ཨ་ནི་མིང་བཏགས་པ་རེད། དཔེར་ན། སྦྱོར་ལམ་མཐོང་ལམ་སྒོམ་ལམ་གསུམ་པོ་དེ་རིམ་བཞིན་སྐྱེ་བ་རེད། དཔེ་དེ་བཞིན་དུ་དག་སའི་ཡེ་ཤེས་དེ་ཀྱང་རིམ་གྱིས་སྐྱེ་བ་ཡིན་དུས་ཨ་ནི་དག་སའི་ཡེ་ཤེས་ལ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་མིང་བཏགས་པ་ཡིན། བྱས་ཙང་འདོགས་པའི་རྒྱུ་མཚན་དེ་ཡིན་ཟེར་བ་རེད། ད་བཏགས་པའི་དགོས་པ་ག་རེ་རེད་ཟེར་ན་བཏགས་པའི་དགོས་པ་འདི་རེད་ཟེར། བཏགས་པའི་དགོས་པ་ནི་དག་སའི་ཡེ་ཤེས་ལ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་ན་མིང་བཏགས་པའི་དགོས་པ་འདི་ཡིན་ཟེར་བ་རེད། དག་སར་འབད་རྩོལ་ཞི་བས་ཟེར་དུས། ས་བརྒྱད་པ་དགུ་པ་བཅུ་པའི་གནས་སྐབས་སུ་མཚན་འཛིན་སྤངས་ཚར་བ་ཡིན་དུས་ཨ་ནི་འབད་རྩོལ་མེད་པ་རེད། འབད་རྩོལ་མེད་པ་རེད། འབད་རྩོལ་མེད་པ་ཡིན་ཙང་དག་སའི་ཡེ་ཤེས་དེ་ དག་ས་ཡེ་ཤེས་ཆུང་ངུ། དག་ས་ཡེ་ཤེས་འབྲིང་། དག་ས་ཡེ་ཤེས་ཆེན་པོ་དེ་ཚོ་ཅིག་ཅར་དུ་སྐྱེའམ་སྙམ་པའི་དོགས་པ་ཡོང་གི་ཡོད་རེད། དེའི་དོགས་པ་དགག་པའི་ཆེད་དུ་དག་སའི་ཡེ་ཤེས་ལ་དེ་ནས་ཡང་མཐོང་ལམ་སྒོམ་ལམ། སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་མིང་བཏགས་བཞག་པ་རེད་ཟེར་བ་རེད། ད་འདི་བཏགས་པའི་དགོས་པ་ག་རེ་རེད་ཟེར་ན། ས་བརྒྱད་པ་དགུ་པ་བཅུ་པའི་གནས་སྐབས་སུ་འབད་རྩོལ་རྩ་ནས་མེད་པ་རེད། འབད་རྩོལ་རྩ་ནས་མེད་པ་ཡིན་དུས་དག་སའི་ཡེ་ཤེས་ཆུང་ངུ། དག་སའི་ཡེ་ཤེས་འབྲིང་། དག་སའི་ཡེ་ཤེས་ཆེན་པོ་ཚོ་ཅིག་ཅར་དུ་སྐྱེ་བ་ཡིན་གྱི་རེད་ཟེར་བའི་དོགས་པ་དེ་བཀག་པའི་ཆེད་དུ་ཨ་ནི་དག་སའི་ཡེ་ཤེས་ལ་སྦྱོར་ལམ་མཐོང་ལམ་སྒོམ་ལམ་གྱི་མིང་བཏགས་པ་ཡིན། དེ་འདྲ་དུ་བཏགས་པའི་དགོས་པ་ཡིན་ཟེར་བ་རེད། ད་དངོས་ལ་གནོད་བྱེད་ག་རེ་ཡོད་རེད་ཟེར་ན། དངོས་ལ་གནོད་བྱེད། དངོས་ལ་གནོད་བྱེད་ནི་ཟེར་ན། དག་སའི་ཡེ་ཤེས་དེ་སྦྱོར་ལམ་ངོ་མ་ཡིན། མཐོང་ལམ་ངོ་མ་ཡིན། ཨ་ནི་སྒོམ་ལམ་ངོ་མ་ཡིན་ཟེར་ལབ་བཤད་པ་ཡིན་ན། དེ་ནི་དངོས་ཡིན་པ་ལ་གནོད་བྱེད་འདི་འདྲ་ཡོད་རེད། གནོད་བྱེད་འདི་ཡོད་པ་ཆགས་འགྲོ་གི་རེད། དངོས་ལ་གནོད་བྱེད། དག་སའི་ཡེ་ཤེས་དེ་སྦྱོར་མཐོང་སྒོམ་གསུམ་དངོས་ཡིན་ཟེར་ཁས་བླངས་ན་གནོད་བྱེད་འདི་ཡོད་རེད་ཟེར། དེ་ནི་དག་སའི་ཡེ་ཤེས་དེ་འབད་རྩོལ་གྱི་མཚན་མ་དང་བཅས་པའི་མཐོང་སྒོམ་དངོས་ཆགས་འགྲོ་གི་རེད་ཟེར། འབད་རྩོལ་གྱི་མཚན་མ་དང་བཅས་པའི་སྦྱོར་མཐོང་སྒོམ་གསུམ་དངོས་ཟེར་ན། ཨ་ནི་དག་སའི་ཡེ་ཤེས་དེ་མཚན་འཛིན་མ་སྤངས་པའི་འབད་རྩོལ་ཡོད་མཁན་གྱི་ཨ་ནི་སྦྱོར་ལམ་མཐོང་ལམ་སྒོམ་ལམ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ཆགས་འགྲོ་བ་ལ་མིན་ཟེར་ན་འདོད་ལན་སྤྲད་ནུས་པ་མིན་ཏེ་ཟེར། འདོད་ལན་སྤྲད་ནུས་ཀྱི་མ་རེད། ག་རེ་ཟེར་ན། ད་ལྟ་འདི་ནས་བཤད་རྒྱུ། དེ་ནས་དག་སའི་ཡེ་ཤེས་དེ་ཚོ་སྦྱོར་མཐོང་སྒོམ་གསུམ་མཚན་ཉིད་པ་མ་ཡིན་པ་དག་སའི་ཡེ་ཤེས་དངོས་ཡིན་དུས་སྐབས་ལ་ཨ་ནི་འདོད་ལན་སྤྲད་རུང་གི་མ་རེད་ཟེར་བ། མདོར་ན་དངོས་ལ་གནོད་བྱེད་ག་རེ་རེད་ཟེར་དུས། འདི་ལ་འདི་མཉམ་དུ་སྤུངས་ནས་ལབ་བཤད་འདུག་དངོས་ལ་གནོད་བྱེད་ནི་འབད་རྩོལ་གྱི་མཚན་མ་དང་བཅས་པའི་སྦྱོར་མཐོང་སྒོམ་གསུམ་དངོས་མིན་ཏེ་ཟེར་དུས། དངོས་ལ་གནོད་བྱེད་ག་རེ་རེད་ཟེར་དུས། དག་སའི་ཡེ་ཤེས་དེ་འབད་རྩོལ་གྱི་མཚན་མ་དང་བཅས་པའི་སྦྱོར་མཐོང་སྒོམ་གསུམ་དངོས་མ་རེད། ག་རེ་རེད་ཟེར་དུས། དག་སའི་ཡེ་ཤེས་དེ་ངོ་མ་དག་སའི་ཡེ་ཤེས་རེད་ཟེར་བ་རེད། ད་རྒྱུ་མཚན་འདི་ག་ལ་དངོས་ལ་གནོད་བྱེད་ངོ་མ་གསལ་པོ་བཤད་པ་ཡིན་ན། དེ་ནས་དག་སའི་ཡེ་ཤེས་དེ་སྦྱོར་མཐོང་སྒོམ་གསུམ་མཚན་ཉིད་པ་ཡིན་ན། ཨ་ནི་དག་སའི་ཡེ་ཤེས་དེ་འབད་རྩོལ་དང་བཅས་པ་ཆགས་འགྲོ་གི་རེད་ཟེར་བའི་དངོས་ལ་གནོད་བྱེད་རེད། དེས་ན་ཟེར། ད་དེས་ན་ཟེར་དུས། དེ་ནས་གཞུང་གི་འགྲེལ་ལུགས། གཞུང་གི་འགྲེལ་པ་རྒྱབ་སྟངས་ཕྱིན་ཅི་མ་ལོག་པ་དེ་ལྟར་ཡིན་པ་རྒྱུ་མཚན་དེས་ན། དེ་ནི་རྣམ་པ་དང་ལམ་དང་གཞི་ཐམས་ཅད་ཅེས་པའི་གཞུང་འདི་སློབ་དཔོན་སེང་གེ་བཟང་པོའི་རང་གཞུང་ཡིན་ཅིང་། གཞུང་འདིའི་ཟེར་དོན་རྣམ་པ་དང་ལམ་དང་གཞི་ཐམས་ཅད་ཅེས་སོགས་གཞུང་འདི་ཨ་ནི་སྦྱོར་མཐོང་སྒོམ་གསུམ་བཏགས་པ་བར་བསྟན་ཀྱང་ཟེར་ཏེ། སྦྱོར་བ་དང་པོ་གསུམ་གྱི་སྐབས་སུ་སྦྱོར་མཐོང་སྒོམ་གསུམ་དེ་ལམ་གསུམ་བཏགས་པ་བ་ཡིན་པར་བསྟན་ཀྱང་། སློབ་དཔོན་གྱི་ལུགས་ལ་སྦྱོར་བ་དང་པོ་གསུམ་གྱི་སྐབས་ནས་བསྟན་པའི་སྦྱོར་མཐོང་སྒོམ་གསུམ་པོ་དེ་ཡང་སྦྱོར་མཐོང་སྒོམ་གསུམ་མཚན་ཉིད་པ་ཡིན་པ་ལ་འགལ་བ་གང་ཡང་མེད་ཅེས་ཁ་ཅིག་ཟེར་རོ་ཟེར། འགྲེལ་བ་དེ་འདྲ་རྒྱག་གི་འདུག་ཟེར་བ་རེད། ད་འདི་འདྲ་བྱས་འདི་ག་ལ་དེས་ན་ཟེར་ཏེ་འདི་འགྲེལ་པ་རྒྱབ་སྟངས། ད་འདི་ག་ལ་ང་ཚོས་རྣམ་པ་དང་ལམ་དང་གཞི་ཐམས་ཅད་ཅེས་པའི་སྐབས་སུ་འགྲེལ་པ་རྒྱབ་མཁན་ནོར་བ་གསུམ་བྱུང་བ་རེད། གསུམ་ནང་ནས་གཉིས་པ་དེ་འགྲེལ་པ་རྒྱབ་སྟངས་རེད། ཁོས་ཟེར་དུས་ག་ལ་དེས་ན་ཟེར་དུས། ད་གོང་དུ་གཞུང་གི་འགྲེལ་པ་རྒྱབ་སྟངས་དེ་ཕྱིན་ཅི་མ་ལོག་པ་ནོར་འཁྲུལ་མེད་པ་དེ་འདྲ་ཡིན་པ་རྒྱུ་མཚན་དེས་ན། ཨ་ནི་རྣམ་པ་དང་ལམ་དང་གཞི་ཐམས་ཅད་ཅེས་པའི་གཞུང་འདི་སློབ་དཔོན་སེང་གེ་བཟང་པོའི་རང་གཞུང་རྣམ་དག་ཡིན་ཟེར་བ་རེད། ཨ་ནི་རྣམ་པ་དང་ལམ་དང་གཞི་ཐམས་ཅད་ཅེས་སོགས་ཀྱི་གཞུང་འདི་ཨ་ནི་ལམ་གསུམ་བཏགས་པར་བསྟན་ཀྱང་ཟེར་དུས། དེ་ནས་སྦྱོར་བ་དང་པོ་གསུམ་གྱི་སྐབས་ནས་བསྟན་པའི་ལམ་གསུམ་པོ་དེ་ལམ་གསུམ་བཏགས་པ་བ་ཡིན་པར་བསྟན་པ་ཡིན་ན་ཡང་ཟེར་བ་རེད། སློབ་དཔོན་རང་ལུགས་ལ་ཨ་ནི་སྦྱོར་བ་དང་པོ་གསུམ་གྱི་སྐབས་ནས་བསྟན་པའི་སྦྱོར་ལམ་མཐོང་ལམ་སྒོམ་ལམ་གསུམ་པོ་དེ་སྦྱོར་ལམ་མཐོང་ལམ་སྒོམ་ལམ་གསུམ་པོ་དེ་མཚན་ཉིད་པ་ཡིན་པ་ལ་འགལ་བའམ་སྐྱོན་གང་ཡང་མེད་ཅེས་ཡང་ཁ་ཅིག་ཟེར་རོ་ཟེར་བ་རེད། དེ་ནི་ཁ་ཅིག་གིས་འགྲེལ་བ་དེ་འདྲ་རྒྱག་གི་འདུག་ཟེར་བ་རེད།